བདག་གི་དྲི་མེད་ཟེར་དེ་འགྲོ་ཚར་རེད། དེ་ལ་ག་རེ་རེད། ཆོས་ཀྱི་ངེས་ཤེས་ཟེར་དེ་རེད། ད་དེ་ནས་རྒྱལ་བ་རྣམས་ནི་ཡོན་ཏན་མཆོག་གི་སྐུ། རྒྱལ་བ་རྣམས་ནི་ཡོན་ཏན་མཆོག་གི་སྐུ། ཚུལ་ཁྲིམས་རྣམ་པར་དག་པའི་དྲི་ངད་ལྡན། གཞོམ་མེད་གཅིག་ལ་ཡེ་ཤེས་དབང་ཕྱུག་ཞིང་། རང་བཞིན་རྣམ་དག་ཆར་དུ་མི། བདག་ཅག་སྲི་ཞུ་མཁས་པའི་ཚུལ་གྱིས་སུ། དྲི་མཆོག་གཙང་མ་ཞབས་ནས་ཕུལ་བ་ཡིས། བསོད་ནམས་ཡན་ལག་ཡོངས་སུ་རྫོགས་གྱུར་ཅིག་ད་ནང་བཞིན་གྱི་འགྲོ་སྟངས་གཅིག་པ་ཞིག་བསོད་ནམས་ཡན་ལག་ཡོངས་སུ་རྫོགས་གྱུར་ཅིག་དུས་ཐལ་མོ་སྦྱར། བསོད་ནམས་ཡན་ལག་ཡོངས་སུ་རྫོགས་གྱུར་ཅིག་ཨོ་ཡ་མེད་ད་ག་རེ་རེད། ད་འགན་དེ་དཔལ་ལྡན་གཙོ་བོ་སོ་ཧ། དེ་རྒྱལ་བ་རྣམས་ནི་གཙང་གྱུར་ཅིག་མི་གཡོ་གདུང་བ་མི་མངའ་བའི་སེམས་རེད། རྒྱལ་བ་རྣམས་ནི་ཡོན་ཏན་མཆོག་གི་སྐུ། དེ་ག་རེ་རེད། བྱང་ཆུབ་ཡན་ལག་བརྒྱད་ཀྱིས་མི་ཚད་གཞོམ་མེད་གཅིག་ལ་ཡེ་ཤེས་དབང་རང་བཞིན་རྣམ། བདག་ཅག་སྲི་ཞུ་མཁས་པའི་ཚུལ་མེ་ཏོག་གཙང་མ་ཞིག་བསོད་ནམས་ཡན་ལག་ཨོ་ཡ་མེད་ད་ག་པི་པི་ཟེར་ན། ད་ག་ལེ་ཞིག་ནས་ཕྱི་ཡོང་གི་དེ་ཚོ་མེ་ཏོག་ཡ་བཅང་དགོས། དེ་རྡོ་ལོག་གི་དུག་ཁོག་ཚི་ལྕགས་དུ་ར་འོ་དུག་ཚི་མེ་ཏོག་ཚི་ལེན་པི་པི་ཟེར་ན་འོ་མེ་ཏོག་ནས་ཐོ། དེ་རྒྱལ་བ་རྣམས་ནི་ཡོན་ཏན་མཆོག་གི་ཡེ་ཤེས་པུ་ཏྲ་ཚི་མེ་ཏོག་གཞོམ་མེད་གཅིག་ལ་ཡེ་ཤེས་དབང་ཡིན་ན། བདག་ཅག་སྲི་ཞུ་མཁས་པའི་ཚུལ་བདུག་སྤོས་གཙང་མ་ཞབས་ནས་ཕུལ་བ་ཡིས། བསོད་ནམས་ཡན་ལག་ཡོངས་སུ་རྫོགས་གྱུར་ཅིག་ཨོ་ཡ་མེད་ད་ག་བདུག་སྤོས་དཔལ་ལྡན་གཙོ་བོ་སོགས་དུག་ཚི་ཆེ་གཅིག་པ་རེད་ད། ད་དེ་ནས་རྒྱལ་བ་རྣམས་འདི་གང་གཅིག་པ་ཆེ་འདི་ས་རེད། ད་ག་རེ་བདུག་སྤོས་བྱས། ད་དེ་ནས་ཨ་ལོ་ཀེ་ནི་གཅིག་པ་རེད། ཨ་ལོ་ཀེ། དེ་དེ་ནས་ག་རེ་རེད། ནེའུ་ཏེ་སན་དུ་ཛ་ད་ཤག་དང་སེ་གྲུབ་སྲིད་པ་དེ་གཅིག་པ་རེད། ད་དེ་ཙམ་ནི་འདིའི་ངག་དེ་རེད། རིན་ཆེན་དབང་གི་རྒྱལ་པོ་བཻ་ཌཱུརྱ་ཡི། དངོས་པོ་ལ་སོགས་ཁ་དོག་དབྱིབས་གཞི་སོགས། སྣ་ཚོགས་གཟུགས་ཅན་རྡོ་རྗེ་མ་གཅིག་ནི། དཀྱིལ་འཁོར་ལྷ་ཡི་ཤིང་ལ་དབང་ཞིང་། ཨོ་ཡ་མེད་ད་ག་རུ་པ་སན་དུ་ཛི། རུ་པ། གཟུགས། རུ་པ། དཔལ་ལྡན་གཙོ་བོ་སོགས་མ་ཟིན་འགྱུར་བའི་ཚོགས་པ་ལས་བྱུང་བའི་འཇིགས་སྐྲག་ཡན་ལག་གསུམ་པའི་སྒྲ་ཡི་ཚུལ། སྣ་ཚོགས་སྒྲ་ཡི་རྡོ་རྗེ་མ། དཀྱིལ་འཁོར་ལྷ་ཡི་སྙིང་ལ་དབང་ཞིང་། ཨོ་ཡ་མེད་ད་ག་ཤ་སྟག་ཟེར་བ་དུ་ཟིན། གྲུབ་པའི་སྲིད། ཞེས་ཀ་པ་ཨ་ཀན་ཛ་ཏི་ལ་སོགས་པ་ལེགས་པར་བྱུང་ལས་ཞི་བ་དྲི་ཡི་ཚུལ། སྣ་ཚོགས་དྲི་ཡི་རྡོ་རྗེ་མ་གཅིག་ནི། དཀྱིལ་འཁོར་ལྷ་ཡི་ཤིང་ལ་དབང་ཞིང་། ཨོ་ཡ་མེད་ད་ག་འགན་དེ་ཟེར་ན་ད་དུ་ཅི་བ་རེད། འགན་དེ་དཔལ་ལྡན་གཙོ་བོ་སོགས། ལས་མཆོག་དེ་བཞིན་བདུད་རྩི་ཟས་གསུམ་གྱི། མངར་སྐྱུར་ཁ་དང་ཀ་ལ་སོགས་པའི་རོ། སྣ་ཚོགས་རོ་ཡི་རྡོ་རྗེ་མ་གཅིག་དཀྱིལ་འཁོར་ལྷ་ཡི་ལྗགས་ལ་དབང་ཞིང་། ཨོ་ཡ་མེད་ད་ག་ར་ས་ཟེར་འདུག་དཔལ་ལྡན་གཙོ་བོ་སོགས། ལུས་ལ་རེག་པ་ཙམ་གྱིས་བདེ་དང་དཔག་བསམ་གྱི་ལ་སོགས་པའི་རིགས་བཞི། སྣ་ཚོགས་རིགས་བཞི་རྡོ་རྗེ་མ་གཅིག་ནི། དཀྱིལ་འཁོར་ལྷ་ཡི་སྐུ་ལ་དབང་ཞིང་། ཨོ་ཡ་མེད་ད་ག་པ་ཤ་ཟེར་འདི་ས་རེད་པས། ད་དང་པོ་རུ་པ་ཟེར་ད་རེད། རུ་པ། ད་ཤ་སྟག་ཟེར་འདུག་ཅེས་གྲུབ་སྲིད། ད་འགན་དེ་ཟེར་འདུག་ཅེས། དེ་དེ་ནི་ར་ས་ཟེར་འདུག་ཅེས། པ་ཤ་ཟེར་འདུག་ཅེས། ད་འདིའི་ངག་འདི་ཟེར་བ། འོ་ད་འདི་ག་རེ་འདིའི་ངག་འདི་རེད། ད་དེ་ཚ་ཚ་ནི་ག་རེ་ད་རྒྱལ་སྲིད་ན་འདི་འདི་རེད། ཞིང་དེ་འཁོར་ལོ་རིན་ཆེན་གྱི། མཁས་པ་དག་གིས་ཡོངས་གང་ལ། དངོས་གྲུབ་ལྡན་པ་བཞིན་པའི། ཉིན་རེ་བྱེད་ལས་ཅི་བྱུང་། ཨོ་ཡ་མེད་ད་ག་ཙ་ཏྲ་རི་ན་དཔལ་ལྡན་གཙོ་བོ་དུ་ཟིན་ཏེ། དཀྱིལ་གཅིག་པ་གཅིག་ནི་འཁོར་ལོ་རེད། འཁོར་ལོ་བྱས། ད་ཞིང་དེ་ནོར་བུ་རིན་ཆེན་གྱི། མཁས་པ་དག་གིས་ཡོངས་གང་ལ། དངོས་གྲུབ་ལྡན་པ་བཞིན་པའི། ཉིན་རེ་བྱེད་ལས། ཨོ་ཡ་མེད་ད་ག་མ་ཎི་རི་ན་ད་རེས་སྐབས་སུ་བབ་པ་དེ་དུ་ཅིག་མ་ཎི་རི་ན་དཔལ་ལྡན་གཙོ་བོ་སོགས། འགྲིག་འདུག་ཞིང་དེ་བཙུན་མོ་རིན་ཆེན་གྱི། མཁས་པ་དག་གིས་ཡོངས་གང་ལ། དངོས་གྲུབ་ལྡན་པ་བཞིན་པའི། ཉིན་རེ་བྱེད་ལས། ཨོ་ཡ་མེད་ད་ག་ཏྲི་རི་ན་དཔལ་ལྡན་གཙོ་བོ་སོགས། ད་དེ་དུ་ཅིག་རེད་དེ། དེ་ཚིག་བབ་པ་དེར་ཚིག་ཏྲི་རི་ན་དཔལ་ལྡན་གཙོ་བོ་སོགས། ཞིང་དེ་བློན་པོ་རིན་ཆེན་གྱི། མཁས་པ་དག་གིས་ཡོངས་གང་ལ། དངོས་གྲུབ་ལྡན་པ་བཞིན་ཉིན་རེ་བྱེད། ཨོ་ཡ་མེད་ད་ག་པུ་ཁ་རི་ན་སན་དུ་ཅིག་ནི་ཕེབས་པ་བཞག་བློན་པོ་མཐོ་ཆུང་ཡིན་སྐད་ཆ་རེད། དེ་བཞིན་དེ་ག་རེ་ཞིང་དེ་གླང་པོ་རིན་ཆེན་གྱི། མཁས་པ་དག་གིས་ཡོངས་གང་ལ། དངོས་གྲུབ་ལྡན་པ་བཞིན་ཉིན་རེ་བྱེད། ཨོ་ཡ་མེད་ད་ག་ཧ་ཏི་རི་ན་དཔལ་ལྡན་གཙོ་བོ། ད་ཤེས་ན་དུ་ཅིག་རེད་ན་དེ་ཞེ་དྲག་བྱེད་ཀྱི་མི་འདུག་ར། མ་ཟེར་ན་ཡང་མ་ཚིག་མགོ་མགོར་རྒྱུག་པ་རང་ཉིད་ག་ན། ཧ་ཏི་རི་ན་དཔལ་ལྡན་གཙོ་བོ་སོགས། ད་ཞིང་དེ་ག་རེ་རྟ་མཆོག་རིན་ཆེན་གྱི། མཁས་པ་དག་གིས་ཡོངས་གང་ལ། དངོས་གྲུབ་ལྡན་པ་བཞིན་ཉིན་རེ་བྱེད། ཨོ་ཡ་མེད་ད་ག་ཨ་ཤོ་རི་ན་སན་རྟ་ཨ་མཆོག་ཡིན་པ་རྟ་མགོ་རེད། ད་ཞིང་དེ་དམར་པོ་རིན་ཆེན་གྱི། མཁས་པ་དག་གིས་དངོས་གྲུབ་ལྡན་པ་བཞིན་ཉིན་རེ་བྱེད། ཨོ་ཡ་མེད་ད་ག་ཁིང་ཀ་རི་སན་དམར་པོའི་གི་རལ་གྲི། འདི་སོང་། དང་པོ་དེ་ག་རེ་རེད། དང་པོ་འཁོར་ལོ། འཁོར་ལོ་རིན་པོ་ཆེ་བ་ད་ཙ་ཏྲ་རེད། ཙ་ཏྲ་རི་ན་དཔལ་ལྡན་གཙོ་བོ་སོགས། ད་མ་ཎི་རེད་ཟེར་ན། མ་ཎི་དེ་སྐབས་སུ་བབ་པ་དེ་དེ་རེད། མ་ཎི། ནོར་བུ་ཟུར་གསུམ་དང་དེ་ཡོད་ཨ་བ་དེ། ད་དེ་ནས་ག་རེ་ཏྲི་རི་ན་ཙ་ཙ་བུད་མེད་ཀྱི་ད་མཚན་མ་དེ་ཡིན་སྐད་ཆ་ད་ཡིན། འགྲིག་འདུག་ད་དེ་ནས་བློན་པོ་ཟེར་དེ་བློན་པོ་གི་མཐོ་ཆུང་རེད། དེ་ནས་མཐོ་ཆུང་བཏང་འདུག་ཨོ་མཐོ་ཆུང་དེ། ད་དེ་ཚོ་གླང་པོ་གི་སྣ་ལྕགས་ཡིན་སྐད་ཆ་རེད་ན། ཨོ་ཡ། ད་ཅི་དེ་ག་རེ་རྟ་གི་མགོ་ཡིན་སྐད་ཆ་རེད། དེ་རྟ་མགོ་དུ་དེ་གཉིས་གཉིས་པ་བཞི། གཞན་པ་གང་དུ་མ་བཞི། འགྲིག་འདུག་ཨོ་ཡ། ད་དམར་པོའི་གི་རལ་གྲི། དམར་ཅན་ནི་རལ་གྲི་ཁུག་རེད་རོ། ཨོ་དེ། དེ་ཚོ་ནི་ཤང་ཚིག་འབྲི་ས་རེད། ཨོ་དེ་འདི་རེད། ད་ཧོང་འཇམ་པའི་ཁ་ནས་ཨོ་རེད། ད་སྐབས་སུ་བབ་པ་དེ་ད་རེས་ག་རེ་བྱས་ཡོང་ཟེར་ན། ད་ལྟ་དེ་དཔའ་བོ་གཅིག་པ་རེད་རེད་བ། དཔའ་བོ་གཅིག་པ་ཁོ་གཅིག་མ་གཏོགས་ཕུལ་ཡོང་། དེ་ནང་ཆེན་དེ་ག་ལེ་ཞིག་ནི་དེ་ཞོར་བཞག་ཡ་རེད་བ། ག་ལེ་ཞིག་ནི་མཆོད་གཡོག་གི་ཕྱི་ནང་ཚོ་ཕུལ་ཡོད་རེད། དེ་ཕུལ་ནས་ད་རེས་སྐབས་སུ་བབ་པ་ནང་ཆེན་དེ་ག་རེ་ཁ་ཕར་གོ། དེ་སྐྲག་པ་གྱུར་བ་ད་རེས་ཚེ་བཞག་དེ་དུར་བཞག་རེད་བ། ཟླ་ཤས་དུས་སུ་ཁ་ཐུག་ཕྱིན་ནས་ཡར་ཕུལ་ཡིན་པ་རེད་བ། ད་ད་རེས་དེར་ག་རེ་ཕར་ཁ་གོ། ད་སྐབས་ཀུན་ཨོ་ཡ་མེ་ད་ཧོང་པའི་ཨོ་མ་ཧོ། རྡོ་ལོག་ལ་བག་ཚེ་སྲིང་ཚེ་ལེན་དགོས་དེ་མ་གཏོགས་ཡོད་མ་ཚེ་ལེན། དེ་ཨོ་ཡ་མེ་ད་ཧོང་པའི་ཨོ་མ་ཧོ་ན་ཆེ་དེ་སང་། འགྲིག་དོ། ཨ་ཡ་ད་དེ་ཚ་ཚ་རེད། ཤེས་བྱེད་པ་ནང་བྱེད་པ་ཟེར་ད་དེ། ད་དེ་ནས་ཁོང་ཧོང་འཇམ་པོའི་ཁ་ནས་བྱུང་བའི་སེམས་རྡོ་རྗེ་ད་དུ་ཟིན་ཁ་ས་ཅི་པ་ད། ཧོང་འཇམ་པོའི་ཁ་ནས་བྱུང་བའི་སེམས་རྡོ་རྗེ་དུ་ཟིན། འདི་ཚ་རེད་བ། ཧོང་འཇམ་པོའི་ཁ་ནས་བྱུང་བའི་སེམས་རྡོ་རྗེ། འཇམ་པའི་ཐུགས་ལ་ཅི་དགོས་རང་བཞིན་བཟང་། འཇམ་པའི་གསུང་གི་དབང་ཕྱུག་འཇམ་པའི་བདག་ནི་རེ་བའི་སེམས་ཅན་དག་དང་པོ་དེར་ཐལ་མོ་སྦྱར། དེ་ཐུགས་ཆུང་འཇམ་པའི་ངང་ལས་མ་ཡེངས་ཀྱང་། ཐུགས་རྗེ་འདུན་པ་མ་ལུས་འདུལ་བའི་ཕྱིར། འཇིགས་ཆེན་འཇིགས་པ་ཅན་ལ་མི་བཟད་དེ་ནི་བསྐལ་པའི་དོན་དམ་ཞེ་སྡང་ཁྲོ་གཉེར་མི་དམངས་བློ་དང་ཆུ་ཤིང་རྟའི་མཆེ་བ་བརྩེགས་པ། རྡོ་རྗེ་རྟ་སྐད་དྲག་པོ་ཧ་ཧ་ཞེས། མཁའ་འགྲོ་བདེ་བའི་ཕུང་གི་ནང་དུ་འགྲོ། འཁྲིག་པའི་སྒྲ་ཀྱི་ཞལ་ནི། འདི་ཚོའི་རྣམ་རྟོག་འདྲ་ཡི་ལྷ་ཆེན་དུ། རྒྱ་འདྲེ་ཚ་ཆེན་འཇིགས་པ་དྲག་ག་འགྱུར། ལྷ་དང་བཅས་པའི་རྗེ་རིགས། དབང་ཆེན་ཀོ་ལན་ཐེག་པའི་ཕྲེང་བ་ཅན། གཅིག་པུ་འཇིགས་བྱེད་དབང་ཆེན་ཆེན་པོའི་ཚུལ། འཇིགས་བྱེད་མ་ཡི་དྲུང་ཡིན། ཞེས་ཀུན་པ་ཡི་སྲིད་པ་ས་གཞི་ངོ་། འགྲོ་བའི་སྣ་ཚོགས་འདུལ་བའི་ཤ་ཆགས་པའི། བདེ་རེག་ཀུན་ཁྱབ་ཆེན། འཇིགས་བྱེད་ཆེན་པོའི་སྐུ་ལ་རྟག་ཏུ་འདུད། ད་སང་ཉིན་གལ་སྲིད་ད་གིན་ཐེམ་གང་ལས་ག་རེ་ཤི་སྨན་པའི་ལྕགས་ཀྱུ་ནི་འོ་སྟོན་པོ་རྒྱག་པ། འཇམ་པའི་ཁ་ནས་བྱུང་བའི་སེམས་རྡོ་རྗེ་ཡིན་ཟེར་བསྟན་དེ་ར་བ། འོ་ཤི་དེ་ཚེ་སྨན་པའི་ལྕགས་ཀྱུ་ནི་འོ་དེ་གང་ལས་རྒྱག་སྤྱི་བཏང་ཁ་ཚུར་དེ་ཚེ་ཆོས་ཡིན་ན་ད་དྲན་མི་འདུག་སྤྱི་བཏང་ག་རེ་རེད་ཟེར། ཐབ་ནང་ལས་ཤི་སྨན་པའི་ལྕགས་ཡིན་ན་རེད། དེ་ནས་ནི་རྫས་ཡིན་ན་རེད། ད་དེ་ག་རེ་ཡིན་ན་ཚང་མ་ལོ་དང་པོ་ག་རེ་རེད། ཨོང་ཨོང་སོ་ཨོང་ཨ་སོ་ཨ་ས་བྱེད་ཨོ། ཨོ་དེ་གང་ནས་གང་ལ་འཚོ་བ་བྱེད། དེ་དངུལ་ཚེ་གང་ལ་འཛོམས་ཚར་བྱེད། དེ་ཞལ་ལས་ཉན་དུ་བཅག་རུ་བ་བ་དེ་འགྲིག་དོ། ད་གལ་སྲིད་གནས་པའི་བཅའ་ནི་བཅའ་སྟངས་དེ་ཁ་ཚུར་ཤོད་ཚར་ཡིན་པ་རེད་བ། འོ་དེ་རེད། ད་འཇམ་པའི་གང་ནུ་གོ་ནི་ནང་ཆེན་དུ་བ་ཤང་ལས་བྱེད་ན་འོ་དེ་གནས་པའི་དེ་བཅའ་དགོས། ད་དེ་ནས་དབུ་དགོན་པ་ཡི་དཀྱིལ་འཁོར་ནས་ད་དུས་རེད་དེ་ཁ་ཚུར་ཡོང་ཅིག་ཤོད་ཚར་ཡིན་པ། དུས་ཀྱི་དབུ་དགོན་པ་ཡི་དུས་མ་རེད། དབུ་དགོན་པ་ཡི་དཀྱིལ་འཁོར་ནི་དབྱིངས་ཀྱི་ཞལ་གསུམ་མགྲིན་པ་ནི་མཐིང་ནག་དམར་དང་སེར་བའི་ཞལ། དབྱིངས་ཀྱི་ཞལ་གསུམ་དང་དཀར་དང་དར་དཀར་ནག་པའི་ཞལ། དབུས་ཀྱི་ཞལ་གསུམ་འབར་བ་ནི་ཁྲོ་དང་ཞལ། ཤར་ཕྱོགས་སུ་འབར་བ་ལས་དབྱིངས་ཀྱི་ཞལ་གྱི་16ནི་བདུད་ཀྱི་འཇོམས་པའི་མཚོན་ཆ་འདི། དབྱིངས་ཀྱི་ཞལ་གྱི་16ནི་རོ་གཅིག་ཏུ། འོ་ད་ཁ་ཤས་ཀྱིས་དུས་ཟེར་ནི་དུས་ཟེར་ནི་དུས་ཟེར་དེ་ཇི་ལྟར་དགོས་མ་རེད། ཁ་ཚུར་ཞུ་ཚར་ཡིན་པ་རེད་བ། ཁོ་རྩ་བའི་དམ་བཅའ་ག་རེ་ཡིན་པ་དེ་གཉིས་གཉིས་ག་རེ་རེད། འོ་གྲུ་མོ་དེ་གཉིས་གཉིས་ཁོ་རུ་ད་ག་འདྲ་ནས་ཕལ་པ་མི་འདྲ་ཡིན་པ་རེད་བ། གཉིས་ཀ་མི་འདྲ་ད་ག་འདྲ་དུས་ཟེར། ད་དུས་ཟེར། དེ་དུས་ཟེར། དུས་ཟེར། སྔོན་མ་བོད་ལ་ཡིན་ན་མདའ་རྒན་གྱོན་དགོས་ཟེར་བ། མདའ་རྒན་མདའ་རྒན་གྱོན་དགོས་རེད་བ། མདའ་རྒན་དེ་གྱོན་ནས་ཁྱེད་ཚོས་མདའ་རྒན་ནང་ལ་ཤ་ཆ་དེ་མཐོང་མཐོང་དུ་བྱས་ཡོད་མ་རེད། ལེགས་གཉིས་སུ་དེ་བ་ཞེ་དྲག་མེད་ཡིན་ཟེར་བ། འོ་དུ་ཟིན། ད་ཤི་ལོ་མ་དེ་ནི་གཉིས་སུ་དེ་བ་དེ་བྱེད། སྐུ་ཚེ་ཞིང་ད་དེ་རེད་དེ་རེད། ད་དབུ་དགོན་པ་བའི་དེ་ཚ་ཆེ་འགྲིག་སོང་། ད་ག་རེ་དུར་ཁྲོད་ཆེན་པོའི་དཀྱིལ་འཁོར་དུ་དབང་ལྡན་གྱི་ཞལ་རྒྱ་ཟེར། འོ་དུར་ཁྲོད་ཆེན་པོའི་དཀྱིལ་འཁོར་ནི། བདུད་དང་གཤིན་རྗེ་ཐམས་ཅད་དུ་དེ་དུས་མཐའ་རེད། མ་མོ་མཁའ་འགྲོ་དབང་དུ་འདུས། དེ་དབང་ལྡན་ཁྱེད་ལ་ཕྱག་འཚལ་ལོ། དབང་ཕྱུག་ཆེན་པོའི་དཀྱིལ་འཁོར་དུ་དབང་མེད་དེ། ཡེ་ཤེས་སྤྲུལ་པའི་འཁོར་གྱིས་བསྐོར། འཁོར་བཅས་ཁྱེད་ལ་ཕྱག་འཚལ་ལོ། ཡེ་ཤེས་ཐུགས་ཀྱི་དཀྱིལ་འཁོར་ནི། ཇི་ལྟར་བུ་འདྲ། རྣམ་དག་ཡན་ལག་མ་ཡིན་པའི་མཉམ་ཉིད་ཁྱེད་ལ་ཕྱག་འཚལ། འོ་ད་དུར་ཁྲོད་ཆེན་པོའི་དཀྱིལ་འཁོར་དུ་ཟེར་དེ་འགོ་ལས་ཁྱེད་རང་སང་ཉིན་ཕྱི་ཡུལ་ཡིན་པ་ཡིན་ན་ག་རེ་བྱེད་རེད། གང་ཟག་དུ་ནང་ལ་ག་ལེ་ཞིག་ནི་གཟའ་རིགས་ག་ལེ་ཞིག་ནི་མར་ཁུ་ཚུར་བླུགས། དེ་མར་ཁུ་བླུགས་ནས་རྡོ་ལོ་ལ་ཡ་ག་ལེ་ཞིག་ནི་མེ་ལི་ལྗང་རྡོ་རྗེ་ཟེར་བ་དེ་མགོ་གི་ཀྱང་ནི་ག་ལེ་ཞིག་ནི་ཡ་ཕུལ། དེ་རྡོ་ལོ་དུག་ཚེ་ཟིན་རེད་བ། འོ་དེ་ལ་མིང་ག་རེ་རེད། སོ་ཏན་མར་ཁུ། སོ་ཏན་མར་ཁུ་ཐ་སྙད་བྱས་པ་བཞིན་སོ་བ་ལྟ་ཡ་མར་ཁུ་ཡོད་རེད་བ། འོ་སོ་ཏན་མར་ཁུ། ཁ་ཚུར་དང་པོ་དེ་མར་ཁུ་བླུགས་ཡ་དེ་ག་རེ་རེད། མེ་སོ་མར་ཁུ། འོ་དེ་ཐ་སྙད་དེ་ང་ཚོ་བོད་ཡིག་དེ་བྱས་འགྲོ་ན་མ་གཏོགས་ཞེ་དྲག་ཞེ་དྲག་ལས་ཉེས་ཡོད་མ་རེད། ག་ལེ་ག་ལེ་མེད་པ་ཆགས་འདུག་ར། འོ་དེ་དེར་སོ་ཏན་མར་ཁུ་བྱས། ད་དུག་ཚེ་ད་མར་ཁུ་ད་དུག་ཚེ་ཕ་ནི་ཨོ་ཧྲེ་ཏྲེ་ཧུ་ཏྲེ་བཏང་ནོ་ད་དུག་ཚེ་མ་བླུགས་ཡ་རེད་ད། ཨོ་ཧྲེ་ཏྲེ་ཧུ་ཏྲེ་བཏང་ནོ་ཧོང་པེ་ཨོ་ཧྲེ། དངོས་གནས་བཤད་ན་འགྲོ་སྟངས་བྱས་ན་ག་རེ་འོལ་ཏེ་ཡེ་དེ་བཞིན་གཤེགས་པའི་ཁུ་ཚུར་ཞེས་པས་ཟེར། ཟིན་ས་དེ་དེ་བཞིན་གཤེགས་པའི་ཁུ་ཚུར་ཟེར་དེ་རེད། ཀུ་ཅི་ཀུ་ཅི་ལ་ས་ཅི་རོ་བ་དེ། དུག་ཚེ་ནི་དེ་འཇུ་ནི་ད་དཔེ་ཆ་ཉ་དེ་འདྲ་ཡིན་ན་དུག་ཚེ་དེ་འཇུ་ནི་ད་དེ་གང་ལ་དེ་གི་དངོས་གནས་བཤད་ན་འགྲོ་སྟངས་བྱས་ན་དུག་ཚེ་ནི་དེ་དུག་ཚེ་མ་བླུགས་ཞུ་ལ་མ་བླུགས་སྟངས་དེ། འགྲིག་དོ། ཨོ་ཧྲེ་ཏྲེ་ཧུ་ཏྲེ་བཏང་ནོ་ཧོང་པེ་ཨོ་ཧྲེ་ཏྲེ་ད་གང་འདྲ་ཡིན་ན་ཚ་ག་ཚིག་བླུགས་གིན་ནི་ཁ་ཚུར་གཅིག་པ་རེད། ཚ་ག་རེ་དགུ་བདུན་11དེ་ལ་ངེས་ཤེས་དང་གྲངས་ཀ་གི་ངེས་བཟུང་མེད། ད་གང་འདྲ་ཡིན་ད། སང་ཉིན་གང་འདྲ་ནི་ཡ་རྐྱང་རྐྱང་བླུགས་རེད་བ། ད་མེ་ཡག་པོ་ཡ་འབར་ཐལ་ན་དེ་ག་ལེ་ཞིག་ནི་ད་མ་བྱས་འགྲིག་རེད། ད་ཚ་དགུ་བླུགས་ག་བྱེད་རེད་བ། དེ་ནས་བདག་ཅག་དཔལ་ལུགས་ཟེར་བ་དེ་འདི་བདག་ཅག་དཔལ་ལུགས་འཁོར་དང་བཅས་པ་ཐམས་ཅད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་འགྲོ་ལ་བར་དུ་གཅོད་པ། སྡོམ་པ་གསུམ་དང་འགལ་བའི་ཅི་བྱེད་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཀྲ་མི་ཤིས་པ་དང་ཏིང་ངེ་འཛིན་མི་གསལ་ཞིང་འཕགས་མ་དག་པ་དང་ཆོ་ག་ལྷག་ཆད་ཉེས་པ་དང་ནི་ཤིན་ཏུ་བཀུར་འོས་སོ་ཧ། འོ་ཡ་ད་དེ་ག་ལེ་ཞིག་ནི་ག་རེ་རེད། མར་ཁུ་དེ་བླུགས་བྱས། ད་དེ་ནི་ག་རེ་རེད། ཡང་ཤིང་རེད་ད། ད་ཡང་ཤིང་ཆང་ཚོང་འགྲོ་ས་འདྲ་པོ་དེར་ད་ད་རེས་ཀྱི་ཡང་རྫས་དེ་གས་ཕུལ་ཡོད་རེད་ཟེར་ན། ད་ཁ་སང་ང་ཚོ་རྫས་གཉིས་བང་བསྒྲིགས་ཡོད་པ་རེད་བ། ཁ་སང་དེ་ལས་དང་པོ་དེ་ནས་མ་དེ་འགྲོ་ཚར་ཡིན་པ། ད་རྫས་དེ་ཕུལ་དགོས་རེད་ད་འདི་ལས། འཇིག་རྟེན་ལས་འདས་པའི་མཎྜལ་རྫས་དེ་ཕུལ་དགོས། ཁ་ཚོ་དེ་ནས་ཕར་ཕུལ་ཡིན་པ་ར། འོ་ད་རེས་དེ་ནས་མར་ཕུལ་དགོས་ད། ད་ཡང་ཞུན་དེ་རེད། ད་ཡང་ཞུན་ག་ལེ་ཞིག་ནས་ཤོག་གང་བྱས་ནས་ག་རེ་དེ་བ་ཚེ་བཞག་ད་དང་པོ་ཡང་ཞུན་རྐང་གཉིས་བྲིས། ད་ག་རེ་ཨོཾ་ཧྲཱིཿ་ཏྲཱིཿ་ཨོཾ་ཏྲཱིཿ་ཏཱ་ན་ན་ཧཱུྃ་ཕཊ། ཨོཾ་བོ་དྷི་ཙོ་ཙ་ཡ་སྤེ་ཚིག་ཅི་འདི། བོ་དྷི་ཙོ་ཙ་བདག་ཅག་བུ་ལ་འཁོར་དང་བཅས་པ་ཐམས་ཅད་ཐར་པ་ཐམས་ཅད་འགྲོ་ལ་བར་ཆད་པ་ནི་སྟོན་པ་སངས་རྒྱས་རང་བཞིན་གྱིས་ཁ་ན་མ་ཐོ་བཀྲ་མི་ཤིས་པ་དང་བཅས་པ་དང་ཡང་བུ་གཟི་བརྗིད་ཕུན་སུམ་ཚོགས་པ་དང་བར་དུ་གཅོད་པ་དང་ཏིང་ངེ་འཛིན་མི་ཟད་ཅིང་སྔ་མ་དང་ཆོ་ག་ལ་ཡང་ཞིང་ཉེས་པ་ཐམས་ཅད་ཤིན་ཏུ་བཀུར་རེ་སྭཱ་ཧཱ། དེ་ནས་ཡང་ཞུན་ད་མ་རྫོགས་བར་དུ་ཕུལ་གྱི་ད། ད་ཡང་ཞུན་ཆ་ཚང་ཕུལ་ས་དེ་དེ་འདིར། ད་དེ་ནས་ཨོཾ་ཧྲཱིཿ་ཏྲཱིཿ་ཨོཾ་ཏྲཱིཿ་ཏཱ་ན་ན་ཧཱུྃ་ཕཊ། ཨོཾ་ཧྲཱིཿ་ཏྲཱིཿ་ཨོཾ་ཏྲཱིཿ་ཏཱ་ན། ཨོཾ་ཧྲཱིཿ་ཏྲཱིཿ་ཨོཾ་ཏྲཱིཿ་ཏཱ་ན། ཡང་ཞུན་མགོ་མཇུག་ནོར་རྒྱུ་མ་རེད་རེད་བ། མགོ་དེ་དེ་ནས་ཕར་བྱས་དེ་མཇུག་དེ་དེ་ཟིན་ནས་ཨོ་དུ་ཟིན་ག་ལེ་ཞིག་ནས་མར་ཕུལ་ནས། ད་ཡང་ཞུན་ཆ་ཚང་ཕུལ། ད་ཡང་ཞུན་ཆ་ཚང་འགྲོ་དེ་ད་དུ་བ་རྐང་གཅིག་བཞག་ཡ་རེད་རེད་བ། ཁོ་རང་གི་དེ་རྐང་གཅིག་བཞག་གི་རེད་མ་གཏོགས་རྗེས་མ་གང་ག་ཕུལ་ཚར་བྱས། ད་དེ་ཕུལ་ཚར་དེ་སྤེ་ཚིག་ཅི་འདི་ད་ཐ་མ་དེ་དང་ཡང་ཞུན་ཕུལ་ཚར། ཨོཾ་བོ་དྷི་ཙོ་ཙ་ཡ་བདག་ཅག་བུ་ལ་འཁོར་དང་བཅས་པ་དང་ཐར་པ་དང་ཐམས་ཅད་མཁྱེན་པ་འགྲོ་བ་ལ་བར་དུ་གཅོད་པ་དང་སྡོམ་པ་གསུམ་མི་བཅས་པ་དང་རང་བཞིན་ཁ་བཀྲ་མི་ཤིས་པ་དང་བཅས་པ་དང་གཟི་བརྗིད་ཕུན་སུམ་ཚོགས་པ་ལ་བར་དུ་གཅོད་པ་དང་ཏིང་ངེ་འཛིན་མི་ཟད་ཅིང་སྔ་མ་དང་ཆོ་ག་ལ་ཞིང་ཉེས་པ་དང་ཤིན་ཏུ་བཀུར་རེ་སྭཱ་ཧཱ་ཟེར་བ་དེ་ག་ལེ་བྱས། ད་དེ་ཙམ་དེ་ག་ལེ་ཞིག་ནས་མར་ཁུ་བླུགས། མར་ཁུ། ད་མར་ཁུ་དུ་ཕྱིན་ད་ཨོཾ་ཧྲཱིཿ་ཏྲཱིཿ་ཨོཾ་ཏྲཱིཿ་ཏཱ་ན་ན་ཧཱུྃ་ཕཊ། མར་ཁུ་གཅིག་བླུགས། དེ་ནས་སྤེ་ཚིག་ཅི་འདི་ཨོཾ་ཨ་ན་ཡེ་བདག་ཅག་བུ་ལ་འཁོར་དང་བཅས་པ་ཐམས་ཅད་ཐར་པ་ཐམས་ཅད་འགྲོ་བ་ལ་བར་སྡོམ་གསུམ་ལ་བཅས་པ་དང་རང་བཞིན་ཁ་ན་མ་བཀྲ་མི་ཤིས་པ་དང་བཅས་པ་དང་ཡང་འབྱོར་པ་ཕུན་སུམ་ཚོགས་པ་ལ་བར་དུ་གཅོད་པ་དང་ཏིང་ངེ་འཛིན་མི་ཟད་ཅིང་སྔ་མ་དང་ཆོ་ག་ལ་ཞིང་ཉེས་པ་དང་ཤིན་ཏུ་བཀུར་རེ་སྭཱ་ཧཱ། ཤེས་དང་ག་རེ་རེད་ད་དེ་ཚེ། ཤི་བ་ཤི་མ་དེ་ཚོ་རྒྱུ་ཕྱུག་པོ་བཟོ་མཁན་ནི་མར་ཁུ་མང་བཙུགས་དགོས། དངོས་གནས་རྫས་ཀྱི་ཁྱད་པར་ཡོད་ས་རེད། སྔོན་མ་དེ་འདྲ་བཤད་ཡ་རྒྱུ་རེད། ང་ཚོ་ཕ་ཡུལ་ལ་ད་བཤད་ཀྱི་རྒྱུ་རེད། ང་ཚོ་ཕ་ཡུལ་ཚ་དཔའ་ཤོད་ཀྱི་བླ་མ་ངག་དབང་འཕྲིན་ལས་ཟེར་བ་གྲུབ་ཐོབ་ཞེ་པོ་ཅིག་རེད་ལབ་དགོས་ད་ལབ་ཡ་དེ་འདྲ་ཡོད་རེད་བ། དེ་བྱས་ནས་ཁོང་གིས་ག་རེ་བྱས་ཟེར་མི་ཚང་གཅིག་ནང་ལ་ད་སྔོན་མ་མང་ཆེ་བ་ད་འཚོ་བ་སྐྱིད་པོ་རེད་རེད་བ། ཁོ་ཚོས་ཟ་གི་དེ་འདྲ་ཐུག་ཡོད་ས་མ་རེད་བ། ཟ་གི་ཐུག་མ་རེད་ཟེར་ག་རེ། ད་ཁ་ལག་ཟ་ཡ་དེ་སྟོན་ཁ་བར་དུ་འདང་གི་རེད། དེ་འདང་དགོས་མ་རེད་ཟེར་ག་དེ་ཡིན་ན། ད་ཉི་མ་གཅིག་བླ་མ་དེ་ཕ་ཡུལ་ནས་ག་རེ་བྱས་དེ་རེད། བླ་མ་དེ་ཁོ་རྩམ་པ་གང་ག་ཁུར་ཤིག་རྩམ་པ་གང་ག་ཁོ་མང་དུ་ཏིག་ཟེར་དེ་གང་ག་པོ་ཤིང་ཕུད་དྲང་པོ་བྱས་ནས་ག་རེ་བྱས་ཐབ་ཁུང་ནང་ལ་བཞག་ཐབ་ནང་ལ་ཡིན། ཐབ་ནང་ཨོ་དེ་ནས་ནི་བཟུང་སྟེ་མི་ཚང་དེ་ཚོ་ག་རེ་རེད། ད་འཚོ་བ་ལ་དཀའ་ངལ་ཞེ་དྲག་མི་འབྱུང་བྱུང་རེད་ཟེར་ཏེ་བཤད་ཡ་ཡོད་རེད་ལོ། གཙོ་བོ་དེ་ཚོ་ག་རེ་རེད། ད་བཤད་སྟངས་ཁོ་རང་རྫས་ཀྱི་ནུས་པ་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་ཀ་ཀ་ལ་ཡང་དེ་འདྲའི་ཁྱོད་རེད་མི་འདུག་བསམ་བྱས་ཙང་དེ་འདྲའི་མང་ཙམ་རོ། འོ་དེ་ཁྱད་པར་ཡོད་ས་རེད། ད་མར་ཁུ་དེ་དེ་རེད། ད་མར་ཁུ་དེ་ཚྭ་ག་ཚོད་བླུགས་ནས་ད་གང་གང་ཚང་ཅིག་བླུགས། ད་དེ་ནས་མེ་ལེན་སྟངས་པ་ཚང་ཡང་ཏིག་ཚང་བཞག་ཏིག་ཚང་བཞག་ད་དེ་ནས་ཡང་སྤེ་ཚིག་འདི་ཨོཾ་ཨ་ན་ཡེ་ཟེར་དེ་འདི། ཨོཾ་ཨ་ན་ཡེ་བདག་ཅག་བུ་ལ་འཁོར་བཅས་པ་ཐམས་ཅད་ཐར་པ་ཐམས་ཅད་འགྲོ་ལ་བར་ཆད་མེད་པའི་སྡོམ་གསུམ་ལ་བཅས་པ་དང་རང་བཞིན་བཀྲ་མི་ཤིས་པ་དང་འབྱོར་པ་ཕུན་སུམ་ཚོགས་པ་ལ་བར་ཆད་མེད་པའི་ཏིང་ངེ་འཛིན་མི་ཟད་སྔ་མ་དང་ཆོ་ག་ལ་ཞིང་ཉེས་པ་དང་ཤིན་ཏུ་བཀུར་རེ་སྭཱ་ཧཱ། དེ་ཚང་ཚང་གཏེར་ནག་པོ་དེ་ལོ། ད་དུ་ཟིན་ཏེ་སང་ཉིན་གཏེར་ནག་པོ་དེ་སྤྲད་ནས་དུ་ཟིན། ད་འདན་མ་དེ་ད་རང་དུ་ཟིན། ད་ཨོཾ་ཧྲཱིཿ་ཏྲཱིཿ་ཨོཾ་ཏྲཱིཿ་ཏཱ་ན་ན་ཧཱུྃ་ཕཊ་ཚར་གཅིག་ཕུལ། ཚར་གཅིག་ཕུལ་ཙང་དེ་ག་རེ་ཨོཾ་སཾ་པཾ་པཾ་ཏཱ་ན་མི་ཏཱ་བདག་ཅག་བུ་ལ་འཁོར་བཅས་པ་ཐམས་ཅད་ཐར་པ་དང་བར་ཆད་མེད་པའི་སྡོམ་གསུམ་ལ་བཅས་པ་དང་རང་བཞིན་ཁ་ན་བཀྲ་མི་ཤིས་པ་སྡིག་པ་དང་བཅས་པ་དང་ཏིང་ངེ་འཛིན་མི་ཟད་སྔ་མ་དང་ཆོ་ག་ལ་ཞིང་ཉེས་པ་དང་ཤིན་ཏུ་བཀུར་རེ་སྭཱ་ཧཱ། དེ་ནི་གང་ག་པ་ཏི་ག་རེ། དེ་ཚང་མ་ཕུལ། ཨོཾ་ཧྲཱིཿ་ཏྲཱིཿ་ཨོཾ་ཏྲཱིཿ་ཏཱ་ན་ཧཱུྃ་ཕཊ། ཨོཾ་ཧྲཱིཿ་ཏྲཱིཿ་ཨོཾ་ཏྲཱིཿ་ཏཱ་ན། འོ་དུ་ཟིན་ནས་དེ་གང་ག་ཕུལ། ད་དེ་ནི་ག་རེ་བྱས་རེད། ང་ཚོ་གི་དང་པོ་རྗེས་མའི་གི་འགྲོ་སྟངས་དེ་ག་རེ་བྱས་ཟེར་ན། རྫས་དེ་གཉིས་གཉིས་ཀ་མང་ཉུང་འདྲ་པོ་འདྲ་པོ་བྱས་ནས་བཞག་དང་དང་པོ་དེ། ད་དེ་བྱས་ནས་རྫས་དེ་ག་རེ་བྱས་རེད། དེ་ག་ལེ་བྱས་ནས་ཕྱི་ཡོག་གི་རྒྱ་ལོ་དེ་ནས་ཕར་འགྲོ་ནས་དེ་ནས་ཚེ་བླུགས། ག་རེ་བྱས་ནས་དེ་ནས་ཚེ་བླུགས། དེ་ནས་བླུགས་ནས་འགྲིག་མ་རེད། ག་རེ་བྱས་ནས་བླུགས་ཟེར་ན། དེ་ནས་བླུགས་ཁ་ཤས་དེ་ཕུལ་ཡ་དེ་གི་དེ་ནས་ཚེ་བླུགས་ན་དེ་བཀག་དགོས། དེ་མ་བཀག་ཕྱིར་ད་གན་ད་རྡོག་རྡོག་དེ་ནས་ཚེ་བླུགས་ཡ་དེ་རྒྱུ་མཚན་ག་རེ། དེ་འགྲངས་ཕྱིན་དེ་ཁོ་ལག་པ་བཀག་དེ་ག་རེ་ར། འོ་དེ་ནས་ཚེ་བྱས་ནས་དེ་དུ་བྱས་ནས་ད་གང་ད་དེ་བླུགས་ཡ་དེ་རེད། ད་མི་ཚོ་དེ་ལ་རྟགས་གསལ་བཏང་ད། ད་དེ་འདྲ་བྱས་པ་ཡིན་ན་ཟེར་ན། དངོས་གནས་རེད་མ་རེད་ཅིག་གོ་ན་ཡག་པོ་འདུག་རོ། དེ་འདྲ་ཡིན་པ་ཞིག་ན་ད་ཁྱོད་ཚོའི་ཁ་ལག་དེ་གཡོག་པོ་གི་ཁ་ལག་དེ་དཔོན་པོར་སྤྲད་ཡ་ཆགས་འདུག་བ། མི་ཚོ་རྟགས་གསལ་བཏང་ད། ང་ཚོ་དེར་ཆད་པ་མ་བྱུང་ཟེར་བ་དེ། སོང་ཙང་དེ་ང་ཚོ་ད་གལ་ཡོད་མ་རེད་ཟེར། དེ་ཆགས་མ་རེད་ཟེར། མི་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། དང་པོ་དེ་ནི་ག་རེ་རེད། མཁན་རིན་པོ་ཆེ་འདུག་ངོ་དཔེ་བཞག་དོན། མཁན་རིན་པོ་ཆེ་དང་དྲང་མོ་གང་ག་དང་པོ་དེ་ནི་ཁ་ལག་གཅིག་པ་ཡིན་ལབ་ཚར་རེད། རེད་བ། གཅིག་པ་ཡིན་ལབ་ཚར་རེད། དང་པོ་དེ། དེ་སོང་ཙང་ཡང་བསྐྱར་མཁན་རིན་པོ་ཆེ་ད་ངས་ཞལ་ལག་གཅིག་ཕུལ་ཚེ་ཡང་བསྐྱར་གནས་མི་འགྲོ་ན། དེ་ག་རེ་རེད། འཐད་པ་ཆགས་ཀྱི་རེད་ཟེར་ན་ཆགས་ཀྱི་མ་རེད། ད་དང་པོ་དེ་ནི་མཁན་རིན་པོ་ཆེ་ག་རེ་རེད། ཁ་ལག་ལོགས་སུ་བཟོ། དྲང་མོ་ལ་ཁ་ལག་ལོགས་སུ་བཟོ་ན། འོ་ཡ། དྲང་མོ་ཁ་ལག་དེ་མཁན་རིན་པོ་ཆེར་གཅིག་བླུགས་ན་ད་འཐད་པ་དེ་ཆགས་ཀྱི་རེད། དེ་ནི་མ་རེད། དེ་ཅི་དྲང་ཚོ་ཁྱོད་ཚོ་འདྲ་པོ་འདྲ་ཡིན་ན། ད་དེར་འདི་ཚོ་གཉིས་ཡོད་རེད་མ་རེད་ད། དེ་ཤི་ད་རྗེས་མེད་དང་རྗེས་ལྡན་ཟེར་བ་དེ་ཁོ་དེ་གི་དེ་མ་རེད། ཁོ་རང་རྗེས་གཉིས་གཉིས་ཡོད་སྲིད་ས་དེ་གཉིས་མི་མཉམ་བྱས་ཏེ་གཅིག་གི་ཕ་ནོར་དེ་གཅིག་ཡོད་གཅིག་དེ་ཚུར་ནོར་དེ་བྱེད་དགོས། འོ་དེ་ནི་ཁྱེད་རང་ཚོ་འདྲ་མ་རེད། ཁྱེད་རང་ཚོ་ཁ་ལག་བཟོ་སྟངས་དེ་ག་རེ་རེད་ཟེར་ན། མཁན་རིན་པོ་ཆེ་ལོ་བཟོ་དྲང་མོ་ལོ་བཟོ་རེད་བ། ང་ཚོ་ངས་ད་ཡིན་གྱི་ད་རིག་པ་དྭངས་མོ་སྐད་ཆ་རེད་ད་ད་རེད་གི་མི་ཤེས་ད། ང་ཁྱོད་ཚོའི་ཁ་ལག་དེ་ག་རེ་ཟེར། མཁན་རིན་པོ་ཆེ་དང་དྲང་མོ་གཉིས་ཀ་ལོ་བཟོ་བ་སོང་ཙང་ཁྱེད་ཚོ་དྲང་མོ་དེ་ཁ་ལག་དེ་མཁན་རིན་པོ་ཆེ་ནི་དེ་ལ་ཆགས་རེད། ང་དེ་ཆགས་རེད་ག་རེ་ག་རེ་ཁོ་ཚོ་འཇིག་རྟེན་པའི་མན་ངག་རྫས་ཁ་ཁ་ཞིག་ལས་ཀྱང་། འཇིག་རྟེན་ལས་འདས་པའི་མན་ངག་རྫས་ཁ་ཁ་ཞིག་ལས་ཀྱང་ང་ཚོ་དེ་མ་གཉིས་ཀ་མཉམ་དུ་བཟོ་ཐུབ་བ། འོ་དེ་འདྲ་སོང་དེ་ཆགས་མ་རེད། ཕ་ནོར་དེ་བྱས་ཙང་དཔེ་ཆ་གཅིག་མ་གཏོགས་གཅིག་དེ་མཐོང་མི་འདུག་ཟེར་ད། སྐད་ཆ་རྡོག་རྡོག་འདྲ་པོ་དེར་ད། གོ་བདེ་བའི་ཤེས་པའི་སྐད་ཆ་རེད་ད་ཅི་ཅི་ཁྲག་རུ་འགྲོ་ན་དང་། དེ་འདྲ་པོ་འདྲ་ཅིག་རེད། ད་ལྟ་རེད་དེ། ཕལ་ཆེར་བསམ་བློ་བཏང་ད་རེད་བ་ཕལ་ཆེར་དེ་འདྲ་ཡིན་ས་རེད། ག་རེ་ཟེར་ན་མ་རེད་ཁ་ཤས་ག་རེ་ཟེར་ན་གཏེར་ཆོས་གྲྭ་ཚང་གི་དཔེ་ཆ་དེ་རྐྱང་རྐྱང་མཐོང་ན་ད་དེ་འདྲ་པོ་ཆགས་ཀྱི་རེད་ད། ཁོ་རང་ག་རེ་འཇིག་རྟེན་པའི་མན་ངག་ལ་ཁྱད་པར་ཞིག་ལ་ཁ་ཁ། འཇིག་རྟེན་པའི་མན་ངག་ལ་རྫས་དེ་ཞིག་ལ་ཁ་ཁ་འདི། ད་འོ་འཇིག་རྟེན་འདི་ལ་དེ་ལ་ཡང་ཁོ་རང་ཁྱད་པར་ཞིག་ལ་ཁ་ཁ། རྫས་ཞིག་ལ་ཁ་ཁ་ཅིག་འཇིག་རྟེན་འགྲོ་སྟངས་དེ་ང་ཚོས་ག་རེ་བྱས་སོང་། གཉིས་ཀ་མཉམ་དུ་ཞིག་ལ་བརྒྱབ་སོང་འོ་དེ་རེད། ཅི་དང་དཔེ་ཆ་དེ་ནི་ཁ་ཤས་ཀྱི་ནང་དུ་རྟགས་གསལ་དང་ཤེས་རབ་རྒྱ་མཚོ་ཤེས་ནས་ཁྱོད་ཚོ་ཆོས་ཡོད་ན་དེ་ནང་དེ་གསུངས་ཡོད་ག་ནི་རེད་ཟེར་དོགས་པ་ཅིག་རེད། དོགས་པ་ཞིག་ཡོད་དེ་ཤེས་སྟངས་དེ་རེད་ཅག་ད་འགྲིག་འདུག་འོ་དུས་ཕྱིན་ནས་ད་ག་རེ་བྱེད་རེད་ད་ངས་སྐད་ཆ་དེ་བཤད་ཡ་དེ་ག་རེ་བྱེད་ཟེར་ན་དེ་གི་རྫས་དེ་གི་འཇིག་རྟེན་པའི་མན་ངག་གི་རྫས་དེ་གང་ག་ད་དེ་ནས་དུམ་ཚེ་བླུགས་སོང་ཨ། འོ་དེ་གི་དེ་ནན་པའི་ཆགས་མ་རེད་ཟེར། འདི་ས་རེད། ད་དེ་ཚ་ཚ་ད་དེ་ཚ་གཅིག་རེད་མ་གཏོགས། རྫས་ད་རྫས་ཚང་མ་རེད་ད་ཡོད་ཚད་བཞག་མ་ན་དེ་རྫས་དེ་ཅི་བཞག་ནས་དེ་མ་གཏོགས་ཚང་མ་བླུགས་ཡ་རེད་ད། དེ་ཚང་མ་རིག་འདུག་ད་དུ་བྱས་ནས་ག་ལེ་བྱས་ནས་ད་ཐ་མ་དེ་ཐ་མ་འདྲ་པོ་ད་ཏིས་མ་ལྷག་མ་རེད་དུ་ཅི་ཅི་ཙི་ནི་དེ་དུ་ཅི་མ་བླུགས་ཞུ་ཐ་མ་དེ། དེ་ག་ལེ་བྱས་ནས་དེ་ནས་དབང་གསང་བ་སྤང་སྤང་བདག་རྣམས་པའི་མཛད་བདག་རྒྱབ་ལ་བཀོད། ཐར་པ་ཐམས་ཅད་འགྲོ་བ་ལ་བབ་ཅིང་པ་ལ་སྡོམ་བཟང་ངན་ཅི་པ་ལ་རང་བཞིན་ཁ་མ་བཀྲ་མི་ཤིས་པ་སྡིག་པ་ཐམས་ཅད་ཤིན་ཏུ་བཀུར་བའི་གསོལ་བ་ཟེར་ད་ལྟས་དེ་ཚར། འདི་སོང་། ད་དེ་ནས་མ་རྫས་ཚང་མ་གཅིག་པ་རེད། འདི་ས་རེད། ད་གཞན་པ་རེ་རེ་ལེགས་ས་མ་རེད་རོ། འོ་རྫས་ཚང་མ་ད་དེ་ནས་འགྲོ་སྟངས་གཅིག་པ་རེད་ད་དང་པོ་གཅིག་ཕི། དེ་ནས་སྤེལ་ཚིག་གཅིག་འདྲེས་དེ་མ་རྫོགས་པ་དེ་ཕི། རོ། ད་རྫས་སྐྱོང་ཡིན་དེ་གཅིག་པ་རེད། ད་དེ་ནས་ཕྱེད་རྫས་དེ་རེད་ཕྱེད་རྫས། ཕྱེད་རྫས་དེ་ག་འདྲ་རེད་ཟེར་ན། ཕྱེད་རྫས་དུ་ན་ལ་ག་རེ་བླུག་དགོས་ཟེར་དེ་ན་གཅིག་བླུག་འདུག་ཨ་མ་ཁ་ཤས་ཀྱིས། དུ་ན་ག་རེ་བླུག་ཟེར་ན་གཅིག་དེ་རེད་ད། ཀུ་ཤ། འོ་མ། ནས། ཏི། བ། མུ་རིགས་འདྲ་བོ་དེ་ནས་འདིའི་དོན་ག་ལུགས་རེད། ཀུ་ཤ་དང་གཅིག་འོ་མ་དང་གཉིས་ད་ག་ཚོད་མ་ཚོད་ཡོད་ན་འོ་མ་ཡོད་པ་རེད། འོ་མ་དང་གཉིས། དེ་ནས་ག་རེ་ནས་དང་གསུམ། དེ་ནས་ཏི་དང་བཞི། དེ་ནས་རྩྭ་རམ་པ་དང་ལྔ་བྱས། དེ་གང་ག་རེ་དགོས་ད་ཁུ་རུ་མུ་རིགས་ཁོ་རང་བྱས་འབྲས་ཁོ་རང་བྱས། དེ་གང་ག་རེ་དགོས་ཟེར་ན་ད་ལྟ་དེ་ཀྲི་ཡང་ཀུ་ས། ཀྲི་ཡང་ཀུ་སིན་དེ། ད་ག་འདྲ་ག་ཚོད་རེད། བརྒྱད་རེད་སོང་། ད་དེ་ག་རེ་ག་ཐང་ཆོས་དང་ད་མེ་ཏོག་དཀར་པོ་རེད། དེ་དེ་ནས་དེ་ག་ན་ག་རེ་རེད་ཞོག་ཟན་རེད། ད་དེ་ལུགས་ན་རྫས་11་དེ་རེད། སང་ཉིན་ང་ཚོ་དེ་གང་ག་རྫས་དེ་གང་ག་མ་བྱས་ཚེ་ག་རེ་བྱེད་ཀྱི་འདུག་དེ་ནས་མུ་རིགས་འདྲ་པོ་དེ་ནས་ཀ་ཏོ་ར་དེ་ནས་ཁ་ཤས་ཀྱིས་བླུག་གི་འདུག་དེ་ནས་ག་རེ་བླུག་དགོས་ཟེར་ན་ད་ཀུ་ཤ་ཡིན་པ་བྱས། དེ་ནས་ག་ལེ་བྱས་ནས་སྤྱན་ཚེགས་མ་སྤངས་ནས་ཀུ་ཤ་བྱས། འོ་མ་བྱས། ནས་བྱས། ཏི་བྱས། རྩྭ་རམ་པ་ཏི་ཏི་བག་རྩྭ་རམ་པ་བྱས། དེ་དེ་ནས་ག་རེ་ཞོག་ཟན། རྩམ་པ་གི་འདི་འབྲས་ཀྱི་བཟོ་ཡིན་པ་འོ་དེ་ཞོག་ཟན་བྱས། དེ་ག་རེ། ཨོ་ད་ག་འདྲ་འདྲ་ཐང་ཆུ་རེད་ཐང་ཆུ། དེ་དེ་ནས་ཀྲི་ཡང་ཀུ་རེད། དེ་མེ་ཏོག་དཀར་པོ་རེད། དེ་དེ་ནས་འབྲས་ཡིག་རེད། ད་ག་འདྲ་འདྲ་དེ་ནས་11་ཡོད་རེད། འདི་ས་རེད། འོ་དེ་ནས་བླུག་ཡ་དེ་དེར་ད་བླུག་ཆོག་པ་དེ་དེར་ད། འོ་ད་དེ་རེད། དེ་ནང་ལ་ཤིང་ཏོག་བླུག་མ་རེད་ནང་གི། ཞི་བའི་སྦྱིན་སྲེག་ལ་ག་རེ་ཤིང་ཏོག་བླུག་མ་རེད། རྒྱས་པའི་སྦྱིན་སྲེག་ལ་ད་གེ་སར་རྣམ་གསུམ་ཟེར་འདུག་བ། འོ་ད་ཤིང་ཏོག་དེ་བླུག་འགྲོ་སྟངས། བྱེད་སྟངས་དེ་ག་རེ་ད། ག་རེ་ནས་འགྲིག་རེད་ཤི་ན་འགྲོ་སྟངས་བྱས་ན་དེ་རེད། མ་གཏོགས་ག་རེ་ཅི་ས་ཅི་སྟེང་ཕིག་ཆེ་བ་མ་རེད་པས་ཟེར་ནས། དེ་འོང་མ་རེད་ཁོ་ཁ་གང་འགྲོ་སྟངས་བྱས་རེད་བ། འོ་དེ་དེ་རེད་འགྲིག་ས་རེད་བ། འོ་ཡ། ད་རྫས་དེ་ཚོ་གང་ག་ལས་ད་ཏི་ཙི་ལབ་ཡིན་ཟེར་བསམ་ས་ཡིན་འདུག་ངས་ག་རེ་དྲན་ཟེར་ད་སྔོན་མ་ཅིག་ལབ་ཚར་ཡིན། ད་ཡང་བསྐྱར་ལབ་མ་རེད་དྲན་དྲན་འདུག་ཨ། དེ་མ་རེད་ཡང་ཁོ་ཉིན་གཉིས་དེ་ཚོ་ཁ་ཁ་ཁ་འདུག་ཨ། དེ་བྱས་ཙང་ད་ཁ་ཚོ་རྫས་དེ་ཚོ་ཁ་ཚོ་ངོ་ཚོ་ཤེས་ཡ་དེ་གཅིག་པ་གཅིག་རྐྱང་རེད་དབང་ཚང་དགོས་རྒྱུ། ག་རེ་རེད། རྫས། སྔགས། ཏིང་ངེ་འཛིན་ཕྱག་རྒྱ་དེ་ཁོ་ན་ཉིད་སྔགས་ཡིན་པ་བྱས། དེ་སྐབས་ག་རེ་བྲལ་བ་བཞི་ཟེར་ཡིན་པ་རེད་བ། ག་རེ་རེད། དོགས་པ་དང་བྲལ་བ། རེ་བ་དང་བྲལ་བ། རྒུད་པ་དང་བྲལ་བ། དངོས་པོ་ལྟ་བ་དང་བྲལ་བ་ཟེར། དོགས་པ་དང་བྲལ་བ་ཟེར་ན་རྫས་དེ་འབུལ་རུང་མི་རུང་ཟེར། གཙང་མ་ཡོད་པ་མ་བཟུང་དེ་ལ་ཡོད་པ། ཡང་རྫས་དེ་ ཕུལ་ན་སླར་རྙེད་པར་འགྱུར་རམ་འགྱུར་མི་ཟེར་བ་དེ་ནི་ག་རེ་ཐེ་ཚོམ་དང་བྲལ་བ་རེད་ད། ད་རེ་བ་དང་བྲལ་བ་ཟེར་ནས་ཁོ་རང་གཉིས་ཀས་ད་ནི་ང་རང་གཅིག་པོ་གི་ནད་དེ་བར་ཆད་བྱེད་པ་ཅིག་དེ་འདྲ་ཡོད་ཟེར་ན་དེ་ཡོང་ཡ་ཡོད་མ་རེད་བ། འོ་དེ་དང་བྲལ་བ། རེ་བ་དང་བྲལ་བ་ཟེར་དེ་རེད། ད་ཁ་ཤས་ཀྱིས་དཔེར་ན་དཔལ་འབྱོར་ཆེན་པོ་ཆགས་ཡ་དང་ཡང་ག་རེ་སྐད་གྲགས་ཆེན་པོ་ཆགས་ཡ་དང་ཡང་དེ་འདྲ་བྱས་ན་ཡོང་དགོས་མ་རེད། ད་གང་ལྟར་དེ་རེད། རེ་བ་དང་བྲལ་བ། ད་དངོས་པོ་ལྟ་བ་དང་བྲལ་བ་ཟེར་དེ་ཁོང་སོང་མི་དམིགས་པ་བསམ་བློ་བཏང་། ད་རྫས་དེ་གང་ག་རེ་རེད། ཐ་མལ་པའི་སྣང་ཞེན་དང་ལྡོག་པ་ཞིག་དེ་བཞི་དང་ཡིན་གཅིག་མིན་ཚང་རེད། ད་རེས་ད་ཁ་སང་ངོ་ཚ་དེ་ལ་ཡིན་པ་ག་རེ། འོ་ནག་པོ་པ་ཟེར་བ་དེ་བྲལ་བ་བཞི་ལྡན་ཟེར། འགྲིག་འདུག་ད་གང་ལྟར་ཡིན་ད་བསམ་བློ་དེ་འདྲའི་བཏང་ད་རྫས། འོ་ད་དེ་རེད། ད་དེ་ནི་མ་ད་ཚ་ཡིན་ད་དེ་ད་འགྲིག་ས་རེད་བ། ད་དེ་འདྲའི་རེ་བ་རེད། ད་ད་གིན་མར་ཁུ་མར་ཁུ་དང་པོ་ཕུལ་སོང་བ། མར་ཁུ་དང་པོ་ཕུལ་ནས་ཡང་མེ་ལེན་སྟངས་འབའ་བྱས་ན་མར་ཁུ་ད་ཞེ་དྲག་བླུགས་བཅུག་དེ་མ་རེད་བ། དེ་བླུགས་ཚར་ན་དེ་ནས་བ་ག་རེ་ཡང་ཤིང་ནི་མང་འགྲོ་ནི་མང་མང་འགྲོ་ནི་འབྲུ་དེ་བླུགས་ཤིང་ནི་སྐད་སྐད་ལ་མེ་འབར་མི་འདུག་ཡང་བསྐྱར་མར་ཁུ་བླུགས་ཆོག་རེད། མར་ཁུ། མར་ཁུ་ཡང་བསྐྱར་གང་ཙམ་ལ་མར་ཁུ་དེ་ཁོ་གཞུང་འབྲེལ་བརྡ་བསྟན་བྱས་ནས་ཀོ་ཉག་གི་དུས་ཚོད་ནས་མར་ཁུ་བླུགས། དེ་ཡང་གང་གང་ཙམ་རེད་ཟེར་མར་ཁུ་ཨོ་ཙམ་རེད་བསམ་དེ་དེ་ནས་ཡང་རྫས་གཞན་པ་བླུགས། གཞན་པ་རྫས་དེ་ཚོ་དེ་འདྲ་བྱས་མ་རེད། མར་ཁུ་ཆོག་རེད། འདི་ས་རུ། ད་ཤེས་དང་དཔེ་ཆ་ནས་ག་རེ་གསུངས་ཡོད་ཟེར་ན། སྦྱིན་སྲེག་རྫས་ཕུལ་ཡ་གཙོ་བོ་དེ་ག་རེ་ཟེར་ན་ཡང་ཤིང་དང་མར་ཁུ་དང་ད་ལྟ་དེ་གསུངས་ཡིན་ཟེར། འབྲས་དེ་གསུངས་ཡིན་ཟེར། འབྲས་ཐ་མ་ཐ་མ་ཕྱི་ཟིག་པ་འོ་དེ་གསུངས་ཡིན་གཙོ་བོ། དེ་ཚོ་མང་ན་ཡག་པོ་ཡོད། ད་གང་ལྟར་ཡིན་ད་དེ་རེད། འགྲིག་འདུག་ད་དེ་ག་རེ་བྱས་ཚར་རེད། ད་འཇིག་རྟེན་ལས་འདས་པའི་མཎྜལ་གྱི་རྫས་དེ་ཕུལ་ཚར་ད། འདི་ས་རོ། ད་ག་རེ་ལྷག་དགོས་ཟེར་ན་ད་དེ་ནི་ཐལ་ཁྲུས་ཟེར་བ་དེ་ཐལ་ཁྲུས་བྱས་ཀྱི་རོ། འོ་དེ། ད་དེ་ནས་མི་འགྲོ་ནི་ཐ་མ་དེ་ཐ་མ་དེ་དང་ཁ་ཚོ་དེ་གཅིག་པ་རེད་ད། དུ་བྱས་ནས་ཨོ་ཧྲེ་ཧྲེ་འོ་དེ་བཏང་ན་འོང་པའི་ཁ་ཐུག་མ་ཕུལ་ཏེ་བསམ་བློ་མ་ཚར་བར་དུ་དཔེ་ཚིག་ཚར་གཅིག་ཡིན་དེ། ཅི་ད་དཔེ་ཆ་ནི་ག་རེ་རེད། འབྲས་ཡིག་དེ་རེ་རེ་ཕུལ་ཚར་སོང་རེད་མགོ་ལ་དཔེ་ཚིག་རེ་འདས་ན་འགྲིག་རེད། ཡང་ན་གང་ག་ལ་དཔེ་ཚིག་ཚར་གཅིག་འདས་ན་འགྲིག་རེད་ཟེར། དེ་གི་ཆེད་དུ་མི་ཉམས་ཀྱི། ཁ་ཐོག་དང་པོ་དང་དོ་སྣང་བྱུང་ཡོད་ན་དང་པོ་དེ་ལ་ག་རེ་ཟ་རི་གཅིག་པོ་གི་ཕུལ་སོང་བ། མར་ཁུ་ཟ་རི་གཅིག་པོ་གི་ཕུལ་གཞན་པ་དེ་གང་ག་རེ་གང་ཟ་རི་གཉིས་ཀ་ཕུལ་སོང་རེད་བ། དེ་ག་རེ་དཔེ་ཆ་ནི་ག་རེ་རེད། ཟ་རི་གཅིག་པོ་གི་ཕུལ་ན་འགྲིག་རེད། ཡང་མིན་ན་གང་ཟ་རི་གཉིས་ཀ་ཕུལ་ན་འགྲིག་རེད། དེ་གཉིས་མི་མཉམ་པ་ཅིག་བྱས་ནས་དང་པོ་དེ་ཟ་རི་གཅིག་ཕུལ། གཞུག་གུ་དེ་ག་རེ་ད་གཉིས་ཀ་ཁྱེར་ནས་མཉམ་ཕུལ་ཡ། དེ་ན་གུ་རུ། རོ་ཆེ་དེ་ཟིག་མ་གསུང་ད་དེ་འདྲ་རེད་རོ། འོ་ད་དེ་རེད། ད་དེ་ཚར་ཚར་ནས་ད་རྫས་ཐ་མ་དེ་ཕུལ་ཟིན་ན་མཆོག་དང་ཐུན་མོང་གི་དངོས་གྲུབ་སྒྲུབ་པ་ལ། བ་དུ་བྱེད་པ་འདི་ནི་ཤིན་ཏུ་བཀུར་འོས་སོ་ཟེར་བ་ད་གྲུབ་པ་དེ་གྲུབ་ན་དེ་ག་ལེ་བྱས་ནས་མཆོད་ཡོན་གྱི་དེ་བུམ་པ་ཁ་ཅིག་དེ་ཕར་ལེན་གྱི་རེད། བུམ་པ་ཁ་ཅིག་དེ་ཕར་ལེན་ད་ལས་བུམ་དེ་ག་ལེ་རྡོར་སློབ་ཚུར་ཕུལ་རེད། ད་རྡོར་སློབ་དེ་གསུངས་ལྷ་རྣམས་ཀྱི་ཐུགས་ཀ་ནས་སྤྲུལ་པའི་སངས་རྒྱས་རྣམས་ཀྱི་བུམ་པ་གང་བ་བདུད་རྩིས་གང་བ། འགྲོ་བྱང་ཟླ་བ་དཀྱིལ་འཁོར་ལ་གནས་པ་ལ་ཁྲུས་བྱས་པའི་སྡིག་སྒྲིབ་དང་ནད་གདོན་ལ་སོགས་པ་ཐམས་ཅད་ལས་གཞན་དག་སྤྱོད་དེ་ག་ལེ་བཞིན་ད་ནི་ཆུ་གཅིག་བླུགས་པ་ད། འགྲིག་འདུག་འོ་ད་དེ་ག་འདྲ་ནི་ད་གིན་དེ་བསམ་བློ་བཏང་ད་ད་རེད། ལྷ་རྣམས་ཀྱི་ཐུགས་ཀ་ནས་སྤྲུལ་པའི་སངས་རྒྱས་རྣམས་ཀྱི་བུམ་པ་དཀར་པོ་བདུད་རྩིས་གང་བ་ཐོབ་ནས་འགྲོ་བྱང་ཟླ་བའི་དཀྱིལ་འཁོར་ལ་གནས་པ་ལ་ཁྲུས་བྱས་པའི་སྡིག་སྒྲིབ་དང་ནད་གདོན་ལ་སོགས་པ་ཐམས་ཅད་དག་ནས་བདེ་ཞིང་དག་རྒྱུ་བསམ་བློ་བཏང་ད་ད་རང་ད་མི་འགྲུབ་འདི་འགྲིག་འདུག་འོ་དེ་རེད། ད་དེ་ཚར་བ་དང་ལམ་སང་དཀོན་གཉེར་ག་རེ་བྱེད་ཀྱི་རེད། མཆོད་གཡོག་གི་ད་དཀོན་གཉེར་ཟེར་ན་མཆོད་གཡོག་ཟེར་ན་ད་ག་ད་ལས་ཀྱི་རྡོ་རྗེ་ཟེར་ན། འོ་ད་དེ་གང་གཅིག་པ་ཡིན་པ་འོ་དེ་ག་ལེ་བྱས་ནས་ཁོ་རང་གི་མར་ཁུ་བླུགས་ནས་ད་མར་ཁུ་ཡར་འཕེན་འོང་ད་དེ། འོ་ཡ། ད་དེ་ག་རེ་རེད། དེ་ལ་ཡང་ཚོགས་བསགས་མར་ཁུ་ཟེར། ཚོགས་བསགས་མར་ཁུ། ད་ལྟ་མར་ཁུ་དེ་ལ་ག་རེ། ད་གིན་དང་པོ་དེ་ལ་ག་རེ་རེད། མེ་གསོ་མར་ཁུ། གཉིས་པ་དེ་ལ་ག་རེ་རེད། གསོ་རྟེན་མར་ཁུ། ད་ལྟ་ཐ་མ་དེ་ལ་ག་རེ་ཚོགས་བསགས་མར་ཁུ། བསོད་ནམས་བསགས་ཡ་སྦྱོར་བ། ཚོགས་བསགས་སྒྲིབ་པ་སྦྱང་ཟེར་དེ་འོ་དེ། འོ་དུ་ཕྱིན་ད་ག་ལེ་བྱས་ནས་དབང་ཧྲེ་ཧྲེ་འོ་དྲི་བཏང་ནོ་ནོ་ཧོང་པའི་ད་མར་ཁུ་ག་ལེ་བྱས་ནས་བླུགས་ནས། ད་ཏིག་ཙམ་མ་གཏོགས་ཚར་གཅིག་ཙམ་མ་གཏོགས་བཞག་མ་རེད། ད་དེ་ཚང་མ་མར་ཁུ་ཚང་མ་མ་བླུགས་འགྲིག་འདུག་འོ་དེ་རེད། ཨོ་ཧྲེ་ཧྲེ་འོ་དྲི་བཏང་ནོ་ཧོང་པའི་ཨོ་ཧྲེ་ཧྲེ་འོ་བཏང་ནོ་ད་དེ་ནི་གང་ག་མ་བླུགས། དེ་བླུགས་ཙང་དེ་ཨོཾ་ཨཱཿཧྲཱིཿ་རེད་འདུག་ཨོཾ་ཨཱཿཧྲཱིཿ་ཏྲ་བ་ར་ཛི་ཀ་ར་ཨཱ་གང་ཏྲ་ཏེ་ཙ་བོ་སྭཱ་ཧཱ། ཨོཾ་ཨཱཿཧྲཱིཿ་ཏྲ་བ་ར་ཛི་ཀ་ར་ཀྲོ་ཤ་ན་ཏྲ་ཏེ་ཙ་བོ་སྭཱ་ཧཱ། ཨོཾ་ཨཱཿཧྲཱིཿ་ཏྲ་བ་ཨེ་ཛ་མ་ན་ཏྲ་ཏེ་ཙ་བོ་སྭཱ་ཧཱ། ད་དེ་ཆོས་སྤྱོད་སྒྲུབ་སྟངས་དེ་གཅིག་པ་གཅིག་རྐྱང་རེད་ད། ཆོས་སྲུང་འདྲ་པོ་རེད་བ་ད། ཨོཾ་ཨཱཿཧྲཱིཿ་ཏྲ་བ་ར་ཛི་ཨཱ་གང་ཟེར་ནས་ཁོ་ཅི་མ་བསྡད་པ་དེ། ཨོཾ་ཨཱཿཧྲཱིཿ་ཏྲ་བ་ར་ཛི་ཀ་ར་ཀྲོ་ཤ་ན་ཟེར་དུ་སྤྲོད་དེ། ཨོཾ་ཨཱཿཧྲཱིཿ་ཏྲ་བ་ར་ཛི་ཀ་ར་ཨེ་ཛ་མ་ན་ཟེར། ཨོ་ཡ། ད་འགྲིག་འདི་ཡ། ད་དེ་ཙམ་ནི་བསང་སྦྱང་ཡིན་པ་ལྷ་ཡི་གིས་ཟེར། ད་ན་བཟའ། ན་བཟའ་ཟུང་གཉིས་སྐོར་ལ་ཡིན་པ་རོ། ཁ་ཚོ་ག་དུ་རེད། རས་གཞན་ལ་ལུང་མ་ཞུས་པ་དེ་འདྲ་ཟུང་གཉིས། ཟུང་གཉིས་ཟེར་ན་རྐང་གཉིས་རེད། གཉིས་དགོས་རྒྱུ་མཚན་ག་རེ། ཁ་ཤས་གཅིག་མ་བྱས་མོ་ད། གཉིས་དགོས་རྒྱུ་མཚན་ག་རེ་དགོས་ཟེར་ན། སྟོད་གཡོགས་དང་སྨད་གཡོགས་གཉིས་རེད། ཁ་ཤས་དེ་ནི་ཡང་རྐང་གཅིག་གིས་འགྲིག་འགྲིག་རེད། དེ་འགྲིག་མ་རེད། དེ་བྱེད་ག་བྱེད་ན་ཞུ་གུ་ཁྱེད་རང་ག་རེ་བྱེད་རེད། ཞུ་གུ་བྱེད་ན་འོར་མ་གཏོགས་གང་མེད་ཀྱང་དེ་འདྲ་ཡོང་གི་རེད། དང་རྒྱ་ནི་དེ་ཡོང་སྲིད་ཀྱི་རེད་པ། དཔེ་བཤད་ན་ག་རེ་སྔོན་མ་དེ་འདྲ་ཅིག་ཡོད་པ་དེ། ག་རེ་རེད་ཅི་མི་གཅིག་གིས་བུད་མེད་ཅིག་ག་རེ་རེད་སངས་རྒྱས་ཀྱི་ན་བཟའ་དེ་ཕུལ་བ་དེ་ནས་ཁོ་རང་དང་པོ་མ་སྐྱེས་ནས་ནི་ཁྱེད་ཚོ་ན་བཟའ་གྱོན་དགོས་དེ་དེ་འདྲ་ཡོང་ཆོག་ཨ་ནི་སྦྱིན་པ་ཡོང་མི་ཆོག་ཡ་ཡོད་མ་རེད་བ་ར། འོ་དུ་ཅི་ནི་ད་གང་ལྟར་གཉིས་དགོས་རེད། རེད་དུ་ཅི་ནི་ད་གང་ལྟར་འདི་གཟུགས་གཉིས་བརྟན་གཡོ་མེ་གཉིས་རེད། ད་གང་ལྟར་འདི་སང་ཉིན་རེ་བཞིན་ལ་ལུས་མ་ཞིག་པ་དེ་ཅི་དགོས་པ་དེ་བརྒྱ་ཆ་བརྒྱ། འོ་དེ་འདྲ་ཅིག་བྱས་འདུག་དོ། ད་ཁ་ཚོ་སྔོན་མ་ནས་ཆོས་ཚན་མ་ཁ་བརྡ་དེ་ཁྱོན་ནས་རུང་ས་མ་རེད་ད། རེད་གསར་པ་གསར་རྐྱང་ར། ད་དེང་སང་ཁྱོན་གནད་འགག་ཡོད་མ་རེད་བ། སྔོན་མ་ཡིན་ན་ད་ཁ་ཡོད་མ་རེད། ལུང་པ་ཁུ་ཆུང་ནས་ར་ཡོད་མ་རེད། ད་དེང་སང་ད་ཅི། ཁོ་ཉལ་ཙམ་མི་འདུག་ཡ། འོ་ཡ་སངས་རྒྱས་ཡངས་པ་ལྷ་ཡི་སྐད། མི་ཤིགས་རྡོ་རྗེ་སྐུ་བརྙེས་ལ། མི་ཕྱེད་དད་པའི་བདག་པོ། བདག་ཅག་རྡོ་རྗེ་ཀུན་ཏུ་སྤྱོད། འོ་དུ་ཟིན་ནི། ད་དེ་ད་ཧ་གོ་ས་རེད་བ། ད་གང་ལྟར་ཡང་ད་གང་ལྟར་དེ་མེད་ན་འགྲིག་ཡང་ན་ཕམ་ཁ་དོག་དེ་དུ་ཐུར་ལུ། ད་གི་ད་ནི། གཞན་མ་ད། དེ། ད་ཁོ་རས་དཀར་པོ་ཡིན་སྐད་ཆ་རེད་ད། གང་ལྟར་སེར་པོ་དེ་ག་མཚན་གཞི་ཙམ་རེད་ད་མ་གཏོགས་ཡང་། འོ་ད་དཔེ་ཆ་འདི་གཉིས་ཡིན་སྐད་ཆ་རེད་ད། མ་པ་ལྟོ་ཡོད་རེད་བ། དེ་པ་ལྟོ་ནི་དང་པོ་འདི་ནི་ཁྱེད་རང་གི་ཕྱག་བྱས་དེ་དུག་ཅན་ཟེར་ལྕགས་ཡོད་དེ། དེ་དུག་ཅན་ཚ་དུག་ཕྱག་བྱས་རེད་དེ། དང་པོ་དེ་བྱས་དེ་ནི་ཚེ། དེ་དུག་ཚེ་བྱས་རེད་དེ། འོ་ཡ་ད། ཕུ་ནི་ཕྱི་ཡོག་གི་ཚེ་ཕི་དེ་འོ་རྡོ་ལུག་ད་ག་རང་ཕི། དེ་རྡོ་ལུག་དེ་པ་ཏིས་པ་ཐི། ད་སངས་རྒྱས་ཡངས་པ་ལྷ་ཡི་སྐད་ཟེར་དུ་ཟིན་དུ་སངས་རྒྱས་ཡངས་པ་ལྷ་ཡི་སྐད། མི་ཤིགས་རྡོ་རྗེ་སྐུ་བརྙེས་ལ། མི་ཕྱེད་དད་པའི་བདག་བདག་ཅག་རྡོ་རྗེ་ཀུན་ཏུ་སྤྱོད། ད་དབྱངས་དེ་འདྲ་འཐེན་རོགས། ཨོཾ་བཛྲ་ཝ་ས་སེ་སྭཱ་ཧཱ་ཟེར་དུ་ཟིན་དེ་ག་ལེ་ཞིག་ནི་མེད་མ་ག་ལེ་མ་ཕིར། ད་ན་བཟའ་ཕི་དགོས་རེད། ག་རེ་ན་བཟའ་སུ་ལ་ཕི་དགོས་ཟེར་ན་འཇིག་རྟེན་ལས་འདས་པའི་མེ་ལྷ་ལ་ན་བཟའ་ཕི་དགོས། འོ་ཡ། དེ་ཁ་ཅིག་གི་ཐུགས་ནི་འབྲུ་བླུགས་ནས་དུག་ཅེས་རེད། དེ་ཡིན་ས་མ་དེ་ག་རེ་རུས་པ་སྒོ་པའི་གཏོང་ཡིན་ས་རེད། དེ་ག་འདྲ་ཡིན་ས་ཟེར་ནས་བསམ་བློ་བཏང་ནས་རེད་བ། པ་རུ་ཅིག་དེ་ལྷ་པ་ཤུགས་ཆེན་པོ་ད་མི་དྲག་ཅིག་གི་རེད་བ། ཡིན་སྲིད་རེད་བ། མི་དྲག་ཅིག་ཁ་ཚོ་ངས་ཅི་ཙམ་དེ་ཤེས་ཡིན་པ་དེ། གཞན་སེམས་ལུགས་ཚ་ནས་དེ་དུས་སུ་བྱེད་ཡ་དེ་ཤེས་ཡིན་པ། འོ་དེ་དང་གཅིག་པ་འདྲ་བ་ཆགས་འགྲོ་བྱེད། མི་དྲག་ཅིག་ག་རེ་བྱེད་རེད། ལྷ་པ་དེ་འདྲའི་སྐྱ་རུ་བྱེད་ད་ཁོ་དུས་ཕྱིན་ནས་འབྲུ་དེ་ཚེ་པ་ར་ཁོ་བླུགས་ནས་དུས་མ་བླུགས་ཐུབ་ན་ག་རེ་ཁུག་མ་རེད་བ། མ་གནས་རེད་བ། འོ་དེ་འདྲ་ཅན་བྱེད་མི་འགྲོ་དྲན། དེ་ཚ་ཁ་ཅིག་ཐུག་འབྲུ་བླུགས་པའི་རྒྱུ་མཚན་མི་འདུག་ག་རེ་རེད། ཁོ་རྒྱན་ཆ་རེད་ཟེར་ན་རྒྱན་ཆ་ནི་འོ་ཡང་ཆ་ཕིག་འདུག་གང་ལྟར་ན་ནན་གྱི་ཤང་ལི་ག་རེ་ཟེར་ན་དུས་ཕྱིན་ནས་ད་དུས་ལང་ས་ན་ཟ་མ་ཕི་ཡ་རེད། སིལ་བུ་རེད། འཇིག་རྟེན་ལས་འདས་པའི་མེ་ལྷ་ལ་ཕི་རེད་ད། འོ་ཡ་ད་ད། ད་དེ་ནས་ཨོཾ་བཛྲ་ཏམྦུ་ལ་ཡེ་སྭཱ་ཧཱ་ཟེར། ད་དེ་སོ་རྩི་དེ་རེད། སོ་རྩི་ལ་ད་དུས་ཕྱིན་ག་ལེ་ཕྱིན་ནས་ཨོཾ་བཛྲ་ཏམྦུ་ལ་ཡེ་སྭཱ་ཧཱ། སོ་རྩི་དེ་ག་ལེ་མ་ཕི་རེད། དེ་སོ་རྩི་ལ་རྫས་ཁོ་རང་གིས་ཞུ་ཡ་རེད་རོ། འོ་དེ་ད་རྒྱ་གར་གྱི་དེ་ཟ་འདོད་དེ་རེད། འོ་ཡ། ད་དེ་སོ་རྩི་དེ་ག་ལེ་མ་ཕི་བྱས། ད་དེ་ནས་ག་རེ་བྱས་རེད། ཨོ་ཡ་མི་དང་གིན་འོ་རེད། ད་དེ་ག་འདྲ་ཡོད་ཟེར་ན། དཔེར་ན་གཏེར་གྱི་གྲྭ་ཚང་གི་དེ་ཆོ་ག་གི་འགྲོ་སྟངས་དེ་ཚོ་ནི་ག་འདྲ་ཡོད་ཟེར་ན། དཔེར་ན་མེ་ལྷ་གཏོར་མ་འདྲ་པོ་གཉིས་ཡོང་གི་ཡོད་རེད། མེ་ལྷ་གཏོར་མ་དེ། འཇིག་རྟེན་ལས་འདས་པའི་མེ་ལྷ་གཏོར་མ་གཅིག་འཇིག་རྟེན་པའི་མེ་ལྷ་གཏོར་མ་གཉིས་དེ་འདྲའི་ཕི་ཡ་ཡོད་རེད། དེ་ན་འཇིག་མེད་ཀྱི་སྟེང་ཆོ་ག་འགྲོ་སྟངས་དེ་ག་རེ་གཅིག་མ་གཏོགས་ཡོད་མ་རེད། འཇིག་རྟེན་པའི་མེ་ལྷ་ལ་མ་གཏོགས་འཇིག་རྟེན་ལས་འདས་པའི་མེ་ལྷ་ལ་གཏོར་མ་ཕི་མ་རེད། འོ་དེ་ཁོ་ཚོ་ཏིག་ཙི་འགྲོ་སྟངས་འདུག་བ་དེ། ཨ་ཡ། ད་དེ་བྱས་ནས་ཨོ་ཡ་མི་དང་གིན་དེ་ད་ཤཱཀྱ་ཆེན་པོ་གཅིག་པ་རེད། གིན་དེ་པུས་པི་དུ་ཨ་ལོ་ཀེ་ནན་དེ་ཤ་དང་པེ་དེ་ཚོ་སོགས། ད་ཨོ་ཡ་མི་དང་ཟེར་དེ་ནང་ཆས་ལྕགས་མ་རེད། དེ་ཁ་ཐུག་ཐུག་བྱས་ནས་ཨོ་ཡ་མི་དང་ཧུང་པའི་ཨོ་མ་ཧུང་ཟེར་བ་དེ། ད་གཉིས་མེད་ཐུན་མོང་མ་ཡིན་ཁྱབ་པའི་སྐུ་ཟེར་དེ་མགོ་ལ་ག་ལེ་ཞིག་འབྲི་ཐུབ་པ་སུ། གཉིས་མེད་ཐུན་མོང་མ་ཡིན་ཁྱབ་པའི་སྐུ་ཀུན་ལས་རྒྱལ་བ་ཀུན་གྱི་ཕྱི་རྒྱལ་རྒྱལ་བ་ཀུན་ཡེ་ཤེས་རྒྱལ་བ་ཀུན་ཤ་ནི། སོ་སོར་བསྡུ་བ་མ་ལུས་ཐུགས་རྗེ་ཐུགས་ཀྱི་འཇིགས་བྱེད་གཤིན་རྗེ་གཤེད་ལ་ཕྱག་འཚལ་ཏེ། དེ་ཨོཾ་ཨཱཿཧྲཱིཿ་ཏྲ་བ་ར་ཟེ་ཀ་ར་ཨཱ་གང་ཏྲ་ཏེ་ཚ་བོ་སྭཱ་ཧཱ། དེ་ལ་ག་རེ་ལབ་ཟེར་ན། གཤིན་གཤེད་ཆེན་ཟེར། ད་ཕར་གཤིན་འགྲོ་རེད་བ། ད་ག་རེ་འཇིག་རྟེན་ལས་འདས་པའི་མེ་ལྷ་ཚབ་འགྲོ་རྒྱུ་རེད་བ། དེ་ཚོ་ད་ཕར་འདི་འདྲ་ཞུ་དགོས་ཀྱི་ནི་ག་རེ་རྒྱ་ཆེ་ཕུལ་དགོས་བ། དཔེར་ན་ང་ཚོ་དེ་ཚོ་བླ་མ་དེ་ཚོ་དེ་བྱེད་དགོས་རེད་བ། བླ་མ་དེ་ཚོ་མར་ཕབ་འགྲོ་དེ་ག་རེ་མར་ཚོ་མར་ཤི་དགོས་རེད་བ། དེ་ཚོ་རྒྱ་ཆེ་ཕུལ་དེ་ག་ལ་ཕན་རེད་བ། ད་ཏག་ཏག་རེད་དེ། དེ་ངོ་སི་ཏི་སི་འགྲོ་ད་དེ་ངི་ནི་ཏག་ཏག་རེད་འདུག་ད། ཕ་ཡུལ་གྱི་བྱེད་ག་ཡོད་ཁོ་གྲུ་གཟིངས་པར་མཐོང་ཆུང་བྱས་མི་འདུག་ད་ཁོ་རེད། མི་ཚེ་ཏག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 ་འགྲོ་ནི་ཞིག་ཡིན་ད། ག་རེ་བྱེད་དགོས་ཟེར་ན་དང་པོ་བླ་མ་ཚེ་ཕ་ཡུལ་འདི་སྐྱབས་སུ་ས་ཅིག་སྐྱབས་ཡོད་རེད་བ། དཔེར་ན་ད། དེ་ནས་ནི་པ་ལ་འུ་སུ་སུ་དེ་བ་ཅིག་སྐྱབས་དེ་ནས་སུ་སྐྱབས་དེ་ཚོ་ཕེབས་དེ་ཚོ་གང་ག་བྱེད་དེ་དེ་ནས་ཕྱི་ནས་སེམས་པ་འདྲེན་ཡ་བླ་མ་དེ་འདི་ནས་བྱུང་གི་ཡོད། ད་མ་འོངས་ཕར་འགྲོ་དུས་ཡང་དེ་ག་ཕྱིན་ནས་ག་རེ། ཡང་ས་ཆ་དེ་བ་དེ་བ་ཤི། དེ་བ་དེ་ཤི་ནས་ཡང་དེ་ནས་ བསུ་རྒྱ་འདྲ་དེ་ད་ལྷོད་ལྷོད་ཡོད་ན་བསུ་རྒྱ་ལྷོད་བྱས་ཏེ་དེ་ནས་ག་ལེ་བྱས་ནས་ཕབ་དགོས། འོ་དེ་ཚོའི་འགྲོ་སྟངས་གཅིག་པ། ད་ཞབས་འདྲེན་ཞུ་ས་ཅི་ཤེས་ག་སོང་ཙང་ད་ནི་རེད། སྐད་སྐད་དེ་འདྲ་འདུག་ཨ། ང་ཚོ་སྔོན་མ་གསར་པ་ཁ་ཐུག་ང་ཕྱི་ལོགས་ཀ་མང་པོ་འགྲོ་གི་ཡོད། སྒྲུང་དེབ་ནང་། ཕྱི་ལོགས་ཀ་འགྲོ་ནས་ག་རེ་ཟེར་ན་ད་ང་ཚོ་སྒྲུང་དེབ་ནང་སྔོན་མ་མང་ཆེ་བ་དེ་ག་རེ་གཏེ་པ་རེད་འདུག་བ། དེ་སྒྲུང་དེབ་ཡན་དེ་མང་ཆེ་བ་གཏེ་པ་དེ་འདྲ་རེད་འདུག་ཁོ་ཚོ་ནི་མི་སྣ་སྔོན་མ་འགྲོ་སྟངས་དེ་ཏག་ཏག་འདུག་བ། ད་ང་ཚོ་དགོང་དག་མ་ཁ་ལག་ཟ་ཚར་ནས་ཁོ་ཚོ་ཇ་གང་ག་ལ་དགོས་དེ། ང་ཚོ་མེད་ཟེར་བ་དེ་ལ་ཐུག་མེད་ལབ་ཡིན་པ། མེད་མེད་ཅང་མེད་ན། དང་པོ་ལབ་ན་གན་མ་སོང་ཏིག་ཏིག་ཞིག་ལབ་ཀྱི་འདུག་ར། ད་ཞུ་གི་ཡིད་ཐུག་ར་ད་ང་ཚོ་ནི་ཧ་གོ་མ་ར། དེ་ལ་གན་མ་རེད་དེ་ཅ་དེ་བཞག་ཡ་རེད་ཟེར། གྲུ་ཟུར་པ་ཚོ་གིས་ཧ་མ་གོ་ཞིག་སོང་ཙང་དེ་ཚོ་མི་ཚོ་འགྲོ་སྟངས་ཡིན་རྒྱུ་རེད་འདུག་ད། དེ་ཚོ་དང་མཐུན་པ་རེད་འདུག་བླ་མས་ཀྱི་ཁོ་ད་དེ་འདྲ་བཞག་ནས་ཁོ་ལ་རྟེན་འབྲེལ་ཟེར་འདུག་ཁོ་ཚོ་དེ་གང་དེ་ཚོ་དང་འགྲོ་སྟངས་གཅིག་པ་རེད་ཤག་ད་མ་ཏག་ཏག་ལབ་ཀྱི་འདུག་ཅི་ཤི་ཆེན་ཟེར་བ་དེ་རེད། ད་ཨ་གང་ཟེར་ན་ཆུ་ཕི་གི་རེད་བ། ཕ་འགྲོ་བ་དེ་ཚོ། ཨ་ཡ་གང་ཡང་བདག་ལ་རྨོངས་པ་ཡིན། ད་ནན་གྱིས་ནི་དབྱངས་འཐེན་གི་རེད། དབྱངས་ཅིག་འཐེན་ག་རྩོམ་པ་ཅིག་འཐེན་ཐུབ་ནི་རེད་བ། ཞུ་གུ་ག་ཚོད་ཁྱོད་ཚོ་རེད་ན་འོང་། ད་སྐད་དེ་དེ་གི་ད། ད་དེ་གཞུང་འབྲེལ་འགོ་གི་སྐྱབས་སྐད་ཆ་རེད། ད་དེ་ནས་ང་ཚོ་མ་གྲངས་མང་ཟེར་ནས། རྨོངས་པ་ཡི་ཉེ་ཞེས་ཅུང་ཟད་གང་ཉེ་མ་གང་ཡི་ལེ་ཀྱི་ཤ་ཡི་ཤེའོ་ངེའོ་ཀྱེ་ཏེའོ་ཀྱེ་ཟེའོ་མོ་ཟེའོ། ད་དེ་འདྲའི་འགྲོ་སྟངས་འདྲ་པོ་དེ་ད་མ་ཉེ་ཡོད་སོ་འགོ་གི་གཅིག་པ་རེད། མ་ཉེ་ཡོད་སོ་བཅས་སངས་རྒྱས་ཡན་པ་དང་སྣ་ཚོགས་མི་དེ་སྒང་དུས་འགྲོ་སྟངས་ཀྱང་། ད་ངོ་མ་ཟིན། སུ་མ་ཡི་དང་གང་ཡོ་ནེའོ་མོ་མ་ཡེའོ་མེ་དེའོ་ནེ་ཡེའོ་པའོ་དེའོ་གེ་ཏེའོ། ཡང་ན་མ་ཉེ་ཡོད་སོ་བཅས་གང་ལོ་ན་སངས་རྒྱས་ཡིན་པ་ཙམ་ན་ཟ་བེ་ཡ་ཞིག་འདུག་བ། འོ་དབྱངས་དེ་ནི་དེ་ཚོ་གཅིག་པ་རེད། དེ་ཐ་མ་དེ་གི་གཅིག་དེ་ཕ་གཅིག་ནི་མ་དེ། འགྲོ་སྟངས་དེ་གཅིག་པ་རེད། ད་སང་ཉིན་དབང་རྫས་ཆེད་དུ་ཉལ་དུ་མེད་ད། སོང་ཙང་ད་དེ་རེད། དེ་མགོ་ལ་ག་རེ་བྱེད་དགོས་རེད། གང་ཡང་བདག་ལ་མགོ་ལ་མེ་ཏོག་ཟིན་ཡོད་རེད། ངོ་ཚང་མ་གི་མེ་ཏོག་ཟིན་ད་ཟས་བཟོ་བྱེད་དགོས་རེད། འོ་དེ་རེད། ད་དབང་བཛྲ་ས་ཏྭ་བཛྲ་ས་ཏྭ་བཛྲ་ས་ཏྭ་ཨ་ལ་ཚར་བ། དེ་དབང་ཡ་མེ་ད་ང་སེམས་ངོ་དྲིལ་བུ་ཟེར་ཡ་རེད། དྲིལ་བུ་དྲིལ་བུ་དེ་བཙུགས་ནས། ད་གང་གང་དག་འདི་དྲིལ་བུ་རྡོ་རྗེ་དེ་ཁ་ཚ་མགོ་ནས་བཙུགས་ནས་མཇུག་མ་རྫོགས་པ་དེ་དྲིལ་བུ་རྡོ་རྗེ་ཟིན་ཟིན་པ་ཡིན་པ་རེད་བ། འོ་དེར་མ་དང་ཡང་དེ་བཞག་ཐུབ་ནས་ཡང་དེ་དེ་ད་རང་ཡིན་རེད་བ། འོ་དེ་ཡིག་བརྒྱ་དེ་ཚར་གཅིག་ཡིན་ཏེ་དེ་ལ་དྲིལ་བུ་ཟིན། ད་དབང་ཆོས་ཀྱི་སེང་ཆེན་དེ་གའི་ཚེ་དེ་གའི་གཅིག་པ་རེད། ད་གའི་མགོ་གའི་གཅིག་པ་རེད། འོ་ད་ཨོ་ཨ་བཛྲ་མོ་ཡེ་ཤེས་པ་རང་བཞིན་ནི་དམ་ཚིག་པ་བདག་ཉིད་ལ་ཐིམ་པ་དུ་ཕྱིན། ད་དེ་བྱས། སང་ཉིན་ད་དེ་འདྲ་རེད། དཔེར་ན་ཤི་སོང་འདྲ་པོ་བྱས་ན་དེ་བྱས་ན་འགྲིག་གི་རེད། སྐུ་འདྲ་པོ་དེ་འདྲ་དང་། ད་གསུང་འདྲ་པོ་དང་། ད་དེ་འདྲ་བྱས་ནས་སྐབས་འགའ་ལ་ད་མེ་གྲངས་དེ་འདྲ་བཏང་དགོས་ཡོང་འདུག་རེད་བ། དེ་བྱས་ནས་དེ་འདོན་ན་འགྲིག་རེད། བཛྲ་པ་ཡེ་ཤེས་པ་རང་བཞིན་གྱིས་གནས་སུ་གཤེགས། བདག་འཛིན་པ་ད་བདག་ཉིད་ལ་ཐིམ་པར་གྱུར། དེ་ལབ་ན་འགྲིག། ཡང་མིན་ཐེངས་དགུ་ཏིག་ཙི་རྒྱས་པ་ཞིག་ནི་ཨོ་ཁྱེད་ཀྱི་སེམས་ཀྱི་ཏིང་ངེ་འཛིན་རྗེས་སུ་མཐུན་པའི་དངོས་གྲུབ་སངས་རྒྱས་མཐུས། སླར་ཡང་རྒྱས་པར་མཛད་དུ་གསོལ། ཨོ་བཛྲ་པ་ཡེ་ཤེས་པ་རང་བཞིན་བདག་འཛིན་པ་བདག་ཉིད་ལ། འོ་དེ་འདོན་ན་དེ་ཤི་སོང་གོ་ཆེ། འགྲིག་འདུག། འོ་འདི། སྐབས་འགར་སྐད་ཆ་དྲིས་ན་འོ་ད་དེ་རེད། ད་དེ་ག་རེ་རེད་ཟེར་ན། འཇིག་རྟེན་ལས་འདས་པའི་མེ་ལྷ་དེ་ད་ཕར་ཤི་ཚར་རེད། ཁོ་གང་ག་ལ་ག་ཚར་ཚར་བ། ད་ག་རེ་བྱས་རེད། འཇིག་རྟེན་པའི་མེ་ལྷ་གི་རྫས་ཀྱི་ལྷ་ཡོད། འོ་དེ་མར་ཕུལ་ད། ད་ཨོ་ཨ་ན་ཡེ་ཟེར་དེ་མགོ་ལ་ག་ལེ་ཕྱིན་ད་ཅི་ཡོད་གི། ད་ལྟ་དེ་ལྕང་རེད་འགྲོ་དེ། ཨོ་ཨ་ན་ཡ་འདི་བ་ཅི་ཧན་པའི་གི་མི་བ་ན་ཡ་བཛྲ་པུས་པུས་དེ་ངོ་ཚང་མ་ཁྱི་པ་རེད། པུས་པུས་འདུག་པུས་ཨ་ལོ་ཀེ་གན་དེ་ནན་དེ་ཤ་དང་ཏྲ་དེ་སོགས་སོགས། ད་ནང་ཆེན་དེ་ཁྱི་པ་རེད། ཨོ་ཨ་ན་ཡ་འདི་བ་ཅི་ཧན་པའི་གི་མི་བ་ན་ཡ་ཨོ་མ་ཨ་ཧུང་། ད་ཨོ་ཨ་ཧྲེ་ཏྲ་བ་ར་ཟེ་ག་ར་ཀྲོ་ཆ་ན་ཏྲ་དེ་སོགས་སོགས། ད་གི་ཆུ་ཏྲ་ཁྱི་པ་ཅི། ཨོ་ཨ་ཧྲེ་ཏྲ་བ་ར་ཟེ་ག་ར་ཨེ་ཙ་མ་ན་ཏྲ་དེ་སོགས། ནང་གི་སྤང་དེ་ལ་དེ་འདྲའི་ཚད་ཡིན་པ། ཨེ་ཙ་མ་ན་ལ་ཕ་བྱེད། སྤང་དེ་ལ་དུ་ཚད་ཨེ་ཙ་མ་ན་ལ་ཕ་བྱེད། ད་དེ་ཚ་ཟེར་ན་ཕྱི་ཡུལ་ག་ལེ་ཞིག་ནི་ཨོ་བཛྲ་ཏམ་བུ་ལ་ཡི་སོ་བ་ཟེར་འདུག་གོ། ག་རེ་སོ་ཚད་དེ་ག་ལེ་ཞིག་ནི་མ་ཕོ་འཇིག་རྟེན་པའི་མེ་ལྷ་ལ་སོ་ཚད་དེ་ཕུལ། ད་སྣ་ཚོགས་དབང་པོ་བཞི་དང་རལ་གྲི་ཟེར་འདུག་བ། གལ་སྲིད་དབྱངས་འཐེན་གྱི་ན་ད་གིན་དུ་གཅིག་པ་རེད། དེ་ལ་ད་ན་བཟའ་དེ་ག་ལེ་ཞིག་ནི་ཡང་ཚ་ཕུལ། སྣ་ཚོགས་དབང་པོ་བཞི་དང་རལ་གྲི་ཞེས། གང་ལ་རེག་ན་བདེ་བའི་རྒྱུར་འགྱུར་བ། གེ་སར་རིན་ཟིལ་པ་དམ་པའི་གེགས་ཀྱིས་བརྒྱན་པར་ཤོག་ཟེར་ཏེ་དུ་ཚེ་ཆེན་ཨོ་བཛྲ་བ་ས་སེ་སོ་བ་ཨོ་དུ་ཚེ་ནི་ད་ན་བཟའ་དེ་ཕུལ་ཚར། ད་དེ་བྱས་ན་ད་གིན་རྫས་དེ་ནི་ཐ་མ་དེ་མ་ལྷག་མི་ཡ་རོ། ཨོ་ད་དེར་ག་རེ་བྱེད་རེད། ཨོ་ཨ་ན་ཡ་ཨ་འདི་བ་འདི་བ་ཤ་ཡ་མེད་དང་པོ་ག་རེ་ཡང་ཤི་རྐང་གཉིས་དེ། ཡང་ཤི་རྐང་གཉིས་དེ་ཕུལ། དང་། ཨོ་བོ་དྷི་ཀྲོ་ཤ་ཡ་བདག་ཅག་པའི་ལོ་འཁོར་བཅས་པ་ཐམས་ཅད་ཐར་པ་ཐམས་ཅད་འགྲོ་ལ་ཕན་ཕྱིར་བདག་ཅག་ལ་ཅི་བ་དང་རང་བཞིན་བཀྲ་མི་ཤིས་པ་དང་ཁྱད་པར་དུ་གཟི་བརྗིད་ཕུན་སུམ་ཚོགས་པ་བཅས་པའི་ཏིང་ངེ་འཛིན་མི་ཟད་སྔ་མ་དང་ཕྱོགས་ལ་ཅི་ཉེས་པ་དང་ཕྱིར་བསྐོར་རེ་སོགས་དེ་དུ་ཟིན་ནས་བསྟན་ཏེ། ད་མར་ཁུ་རོ། མར་ཁུ་དེ་ཕུལ་ཚར་ནི་མར་ཁུ་ད་ཚང་མ་བླུགས་ཏེ། མར་ཁུ་དེ་ཕུལ། མར་ཁུ་དེ་ཕུལ་ཚིག་ཙམ་ད་ཏི། ད་དུ་ཟིན་ནས་སག་ཙམ་མ་ད་མ་བཏང་དུ་འདུག་དུ་ཟིན། དུ་ཟིན་ལབ་པ་ཕུལ་མ་དགོས་ཤིང་ད་ཁོ་དེ་ག་རང་ཐ་མ་དེ་རང་འོ་དེ་ཚང་མ་མ་བླུགས། ད་རྫས་12་གང་ག་གཅིག་པ་ཅིག་འགྲིག་འགྲོ། འོ་ཡ། ད་དེ་ནི་མ་དེ་ཚང་མ་བདེན་ད་གཅིག་པ་རེད། ད་12་གང་གཅིག་པ་རེད། ད་དེ་ཚར་ཚར་ནས་ག་རེ་ལབ་ཀྱི་རེད། འཇིག་རྟེན་དབང་ཕྱུག་ཚ་བ་འགེགས་ཀྱིས་སྲིད་ཟེར་བ་དེ་ལབ་དགོས་རེད། ལབ་ཀྱི་འདུག་འོ་ཡ། འཇིག་རྟེན་དབང་དེ་ལ་དཔེ་བཀོད་བཞག་རྒྱུ་བྱས་ཐ་མ་དེ་རེད། འཇིག་རྟེན་དབང་ཕྱུག་ཚ་བ་འགེགས་ཀྱིས་སྲིད། མེ་ལྷ་རྒྱལ་པོ་སྐྲ་གི་དབང་། ཕྱི་རོལ་ཕྱོགས་ཀྱི་ཉིན་མོ་ཐམས་ཅད་ཟེར། མཛེས་བྱེད་མེ་ལྷ་ཉིད་ལ་རྣམ་པར་འདུད། འོ་དེ་ག་རེ་རེད། དཔེ་བཀོད་བཞག་རྒྱུ་བྱས། དེ་སྐོར་ལ་ཕྱི་ཡུལ་གྱི་དངོས་གནས་འགྲོ་སྟངས་བྱས་པ་བྱས་ན་ཕྱི་ཡུལ་ག་རེ་བྱེད་ཀྱི་རེད། ད་གིན་མེ་ལྷ་གཏོར་མ་ཟེར་གྱི་ཡོད་པ། མང་གི་བཟོ་རྒྱུ་མེ་ལྷ་གཏོར་མ་ཆུང་ཆུང་ཅིག་ཡོད་པ། འོ་མེ་ལྷ་གཏོར་མ་དེ་ག་ལེ་བྱས་ནས་ད་དཔེར་དང་། ཁ་ཚུར་སྒྲུང་ཅིག་བཤད་ས་ཡིན་ར་ད་དེ། དེ་བཀའ་སྦྱིན་ཡོད་ས་དེ་དང་བཀའ་སྦྱིན་ཡོད་ས། དེ་བཀའ་སྦྱིན་ཡོད་ས་དེ་དང་། འོ་བཀའ་སྦྱིན་ཡོད་ས་དེ་ག་རེ་རེད། ད་གང་ཟག་དེ་མགོ་ཁ་རྡོ་ལོ་ལ་ཡར་ལོག་ནས་བཞག་དགོས་ད་ག་ད། སྐད་ཀྱང་ཡང་སང་ཡིན་ན་འདི་དྲི་བ་ལྷ་བོ་རེད། ད་སོ་སོར་ཐུག་འདི་ད་དེ་ཁ་མ་ལོག་མཁན་ནི་ཡར་ལྷ་བོ་ཡིན་འདི་དྲན་རོགས། འོ་དེ་ཡར་ལོག་རེད། ད་ལྟ་ཁྱོད་ཚོ་འོག་བསྡད་དང་དེ་ལེགས་མ་རེད། སང་ཁྱེད་རང་ལག་ལེན་ཏུ་ལེ་བྱེད་ནི་ལག་གི་ད། འོ་དུས་ཚོད་ཁ་ཡར་ལོག་འོ་དུས་ཚོད་ད་ག་ལེ་བྱས་ནས་དེ་ནས་མ་ག་རེ་ཁོ་ག་ལེ་གྲ་སྒྲིག་བྱེད་མ་ཡག་པོ་གནས་གི་རེད་ད། མ་ཡག་པོ་མ་གནས་ག་རེ་ཞལ་འདྲི་ཤོག་གི་རེད་ད་ལྟ་ལགས་ཟེར་ནས། སྔོན་མ་ངོ་བླ་མ་འོ་ཚོ་ཅིག་སྤྲོ་ཚ་པོ་ཞུ་གི་རེད་རོ། ད་ལྟ་དེ་དཔེ་མཛོད་ཁང་འདུག་བ། ཟླ་བ་གཉིས་པ་དེ་དཔེ་མཛོད་ཁང་བཟོ་འདུག་བ། འོ་དགོང་ཇུ་འོ་ལ་ཆད་པ་བཏང་ནས་དེ་འོ་ལ་ཡིན་ཟེར་བླུག་གི་ད། ང་ཚོ་ཆེ་དུ་ཚ་ཚ་ནས། ད་དེ་བྱས་ནས་ཆེ་ཡུལ་དེ་ཚིབ་ཚ་བ་བྱས་ནས་དུད་མ་ཡག་པོ་མ་ནས་པ་བྱས་དེ་པ་དེ་ལས་མ་ཟ་སོང་། བླ་མ་ཟིག་ད་ར། ཟ་རུ་བྱོས་ར་བ་ཁོ་སྐད་ཆ་བྱོས་ར་བ་དེ། ཅི་ད་དེ་འདྲའི་ཅི་ཧ་ཚ་ཁོ་ཅི་ལྟ་ན་ཅི་ཁྱད་མཚར་པོ་འདྲ་ཡིན་འདུག་ཁོ་འདྲ་ཚང་དོ་ཁོ་ཞིག་ཡིན་ན། ཅི་བྱས་ན་འོ་དེ་ཡག་པོ་རེད་རེད་ཤག་ག་རེ་བྱས་ན་མ་འོངས་པར་ཁོ་གི་ཟ་ཟི་བྱེད་དགོས་རེད་བ། ད་ཁྱེད་ཡང་མ་སོང་ཁོ་ག་རེ་ག་རེ་ཡིན་ན་ཏིས་ཁོ་ལེན་ཤོག་རོ། ཨ་ད་ག་ཅི་བྱ་རེད། ཞེ་བོའི་གང་གང་ཅི་ཟ་ཟི་བྱེད་དགོས་བྱོས་ར། ཚོ་ཡ་ཚོ་དེ་ལས་ཀ་འདྲ་བྱེད་དགོས་དཔེ་ཚ་ཁོ་བྱ་བྱོས་ཡ། འོ་དེ་ནི་བྱས་ནས་ད་གང་ལྟར་ནི་ག་རེ་ཡག་པོ་མ་གནས་ད་འདི་སོང་། འཇིག་རྟེན་དབང་ཕྱུག་ཚ་བ་འགེགས་ཀྱིས་སྲིད། མེ་ལྷ་རྒྱལ་པོ་སྐྲ་གི་དབང་ཕྱུག་ཤེས་རབ་ཆུང་། མཛེས་བྱེད་མེ་ལྷ་ཉིད་ལ་རྣམ་པར་འདུད། འོ་དེ་སྐོར་ལས་ག་རེ་རེད་དེ་གྲ་སྒྲིག་བྱེད། ད་ཨོཾ་ཨཱཿཧྲཱིཿ་གཅིག་པ་རེད། ཨོཾ་ཨཱཿཧྲཱིཿ་ཏྲ་བ་ར་ཛི་ཀ་ར་ཨེ་ཙ་མ་ན་ཏྲ་ཏེ། ཨོཾ་ཨཱཿཧྲཱིཿ་ཏྲ་བ་ར་ཛི་ཀ་ར་ཀྲོ་ཆ་ན་ཏྲ་ཏེ་ཚ་བོ་སྭཱ་ཧཱ། ད་ཨོཾ་ཨཱ་ན་ཡ་ཟེར་ནས་མེ་ལྷ་གི་དེ་བྱེད་པ་དེར་ཨོཾ་ཨཱ་ན་ཡ་འདི་བ་ཨམ་བི་བ་ཞ་ཨམ་བི་ཀ་བ་ན་ཡ། ད་འགྲོ་ཏོ། བཛྲ་པུས་པུས་དུ་པུས་ཨ་ལོ་ཀེ་གན་དེ་ནན་དེ་ཤ་དང་ཏྲ། ད་ཅི་ཡོད་ནང་ཆེན་གཅིག་པ་རེད། ཨོཾ་ཨཱ་ན་ཡ་འདི་བ་ཞ་ཨམ་བི་ཀ་བ་ན་ཡ་ཨོཾ་ཨཱཿཧཱུྃ། ད་གང་ལྟར་ད་འབྲུ་གཏོར་པ་ཡིན་ན་རེད། ནང་ཆེན་དེ་ཟེར་ག་རེ་ཡིན་ན་ཕྱི་གཡོག་གི་ཚེ་བཅག་དགོས་རེད་བ། མདོ་ལ་གོ་བ་དུ་བྱས་ད་དེ་རེད། ད་དེ་ཚ་ན་དབང་ཧྲིལ་ཧྲིལ་འོ་འདྲ་བཏང་ན་འོང་བས་ཟེར། ད་དེ་ག་རེ་ག་རེ་བསམ་དགོས་ཟེར་ན་ད་གིན་མེ་ལྷ་གཏོར་མ་དེ་ལ་ད་བགེགས་བསམ་དགོས་རེད། དབང་ཧྲིལ་ཧྲིལ་འོ་འདྲ་བཏང་ན་འོང་བས། དབང་གསུམ་པ་བ་ཞུ་ན་གསང་བ་འདུས་མ་གསུམ་པ་བ་ཞུ་ན་དེ་གི་ཆེད་དུ་ལྟུང་བཤགས་བྱེད་དགོས་རེད། ད་ལྟུང་བ་དེ་ང་ལ་ག་རེ་ད་གཏོར་མ་དེ་བྱེད་ཡ་དེ་གཅིག་པ་རེད། ད་འགྲིག་འདུག་ད་དེ་ནི་ཨོཾ་དཀར་པོ་ཨ་མ་ཧཱུྃ་སོགས་ཏིང་འཛིན་པ་རང་གི་ཐུགས་ཀར་ལུས་འབྲེལ་རླུང་བུ་ལུས་ཡིན་མེད་པ་དེ་ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་དང་གསུང་དང་ཐུགས་དང་སྐུ་ནི་ཡི་གེ་གསུམ་ལ་རིམ་གྱིས་ཐིམ་པ་ན་ཐིམ་པ་ལ་ནི་ཧཱུྃ་གི་ཁ་དོག་དྲི་ངད་ཀྱི་ཤིང་བཞག་ཨི་དེ་སྟོན་པ་ཅིག་དབང་གི་མོ་འབའ་ཞིག་པ་ཅིག་ཨོཾ་ཨཱཿཧཱུྃ་ཟེར་ན་ད་གང་ལྟར་ད་རྡོ་རྗེ་སློབ་དཔོན་ལ་གཏོར་མ་དེ་ག་ལེ་ཞུ་ན་ག་རེ་གཉིས་ཀ་མཉམ་དུ་ཕུལ། དེ་ནས་མ་ཞུ་ན་དང་པོ་གཏོར་མ་དེ་ཕར་ཡག་པོ་བྱས་ནས་ཡར་ཕུལ། དེ་ནས་དེ་གཟར་དེ་ཕུལ། ཞུ་ན་ངོ་མ་ཤེས་འདི་འདྲ་ཕུལ་གི་རེད་བ། ཡང་ཡག་པོ་མ་བཏང་ན་འོག་དེ་ཟག་འགྲོ་གི་རེད། ད་ཟ་དེ་ཁྱེད་མ་རེད་བ་དུ་ཕྱིན། འོ་དེ་བྱས་ནས་ད་དུ་ཚེ་ཟིན། ད་དེ་གཏོར་མ་གི་ཁོ་རང་བསམ་བློ་བཏང་ད་དེ་ཁ་ཚུགས་དེ་གཅིག་པ་རེད། ད་ནི་དེ་བར་ཆད་ཞིག་གཙོ་བོ་ཁོ་རེད་རོ། འོ་དེ་འདྲ་ཞིག་ནི་དེ་ཁ་ཚུགས་ཨོཾ་ཨཱཿཧཱུྃ་ཟེར་དེ་བསམ་བློ་བཏང་ཡིན་ད་གཅིག་པ་གཅིག་རེད་ད་ཚང་མ། འོ་ད་དེ་རེད། ད་དེ་ཚོ་ནི་ཨོཾ་ཨཱཿ་ན་ཡ་འདི་བན་འདི་བ་ཤ་ཡ་འབི་ཀན་པི་བ་ན་ཡ། ད་ང་ཚོ་གི་པི་ཀོ་ཤ་ཅ་ཅི་ད་རྡོ་ལུག་གི་ད་པི་ཀོ་ཤ་ཅི་ས་ར་མ་རེད་བ། དེ་སིང་དོར་བ། རྡོ་ལུག་དེ་བར་གཏོར་མ་ཟ་ས་དྲན་དེ་ས་ན་ཁ་དར་ས་ཅི། ད་ཙམ་ཟིན་ང་ཚོ་པི་ཀོ་ཤ་ཅ་ཨོཾ་ཨཱཿ་ན་ཡ་འདི་བ་ཤ་ཡ་འབི་ཀན་པི་བ་ན་ཨོཾ་ཨཱཿ་ཀ་ར་མ་ས་དོ་མ་ཡ་ནམ་ནམ་དུ་ཨོཾ་ཨཱཿཧཱུྃ་བྷྱཿ་སྭཱ་ཧཱ། ཚར་གསུམ་མགོ་སྐེ་བྱས་ནས་མགོ་སྐེ་ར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 ེ་བྱས་ནས་ཚར་གསུམ་བྱ། ད་ཚར་གསུམ་པ་དེ་ལ་དེ་ནི་ག་ལེ་བྱས་ནས་གཏོར་མ་དེ་མེ་ལྷ་གཏོར་མ་དེ་འོ་མ་ཕུལ་གི་རེད་ད། མེ་ལྷ་གཏོར་མ། ཤི་ད་ཞུ་ན་མང་གི་སོགས་ཟེར་མ་རེད་བ། འོ་ང་ཚོ་ལ་མེ་ལྷ་གཏོར་མ་གཅིག་མ་གཏོགས་ཡོད་མ་རེད། འོ་དེ་རེད་མེ་ལྷ་གཏོར་མ་དེ་རེད། འཇིག་རྟེན་པའི་མེ་ལྷ་མ་གཏོགས་འཇིག་རྟེན་ལས་འདས་པའི་མེ་ལྷ་གཏོར་མ་ད་མི་ཕུལ་རེད། འོ་ཡ། ད་དེ་ཚར་ཚར་ནས་རེད། ཨོཾ་ཨཱཿ་ན་ཡ་ཨ་འདི་བ་ཤ་ཨ་འབི་ཀ་མི་བ་ན་ཡ་བི་ཛ་པི་པི་གཅིག་པ་ད་འགྲོ་ཏོ་ག་དེ་པི་པི་དུ་བ་ཨ་ལུ་ཀན་གན་དེ་ནན་དེ་ཤ་དང་ཏ་དེ་ས་བ་སྭཱ་ཧཱ། ད་མེ་དེ་སྲིད་ཞྭ་ཟ་ཡུལ་ལ་གཅིག་པ་རེད། མེ་དེ་སྲིད་ཞྭ་ཟ་ཡུལ་ལ། དྲང་སྲོང་རྒྱལ་པོ་བདུན་གྱི་ཤ་ལོ་མེ་ལྷ་ཚེ་ཆེན་ཆེ་ཆེ་དེ་དེ་ཤ་རྒྱ་ཚ་པེ་ཀོ་ཤ་རྒྱ་ཆེ། མེ་དེ་སྲིད་ཞྭ་ཟ་ཡུལ་ལ་དྲང་སྲོང་རྒྱལ་པོ་བདུན་གྱི་ཤ་ལོ་མེ་ཆེ་ཆེ་དེ་དེ་ཤ་རྒྱ་ཚལ། ད་ཕྱོགས་བཞི་གཏོར་མ་འདི་རྣམས་ལ་ཟེར་གི་ད་ཕྲིན་ལས་བཅོལ་བ་དེ་ད་དུས་ཆེ། ཕྱོགས་བཞི་གཏོར་མ་འདི་རྣམས་ལ་ད་གྲུབ་པའི་ཁྲིད། རྣལ་འབྱོར་བདག་ཅག་འཁོར་བཅས་ལ། ནད་མེད་ཚེ་དང་དབང་ཆེན་དང་། དཔལ་དང་གྲགས་དང་སྟོབས། ལོངས་སྤྱོད་རྒྱ་ཆེན་སྐད་དང་ཞལ་དང་རྗེས་ལ་སོགས་པ་ཡི། ལུས་ཀྱི་ངེས་པའི་བདག་ལ་དང་། དམ་ཚིག་ཅན་དངོས་གྲུབ་ཀུན་གྱི་སྟོབས་འགྲུབ་མཛོད། དེ་མིན་ཕྱི་དང་ནད་རྣམས་དང་། གདོན་དང་བགེགས་རྣམས་ཞི་བ་དང་། རྨི་ལམ་ངན་དང་སེམས་མ་ངན་ཞལ་བཞིན་འཇིག་རྟེན་བདེ་སྐྱིད་ལོ་ལོན་དང་། འགྲོ་རྣམས་ཀྱི་ཡིད་བཞིན་དུ་དང་། བདེ་ལེགས་དོན་གྱི་འབྱུང་གནས། ཡིད་ལ་འདོད་པ་ཀུན་འགྲུབ་ཤོག་ཟེར་བ་ཡ། གཏོར་མ་དེ་ཕུལ་ཡག་གི་བགྱིས་པ་འདྲ་པོ་དེ་གང་ལ་དེ་ནས་མ་བསྟན་འདུག་རོ། འོ་དེ་རེད། ད་དེ་ནས་ཨོཾ་ཨཱཿཧྲཱིཿ་དཔྲལ་བ་རེ་ཟེར་ག་རེ་ཨཱཿ་གང་ཏྲ་དེ་ཚ་བོ་སོགས་དེ་ཤི་ཤི་ཆེན་རེད། ད་གིན་དང་པོ་ཤི་ཤི་ཆེན་དེ་ཟེར་རེད། འཇིག་རྟེན་ལས་འདས་པའི་མེ་ལྷ་དེ་ཞིག་ཡིན་རོ། ད་ད་ལྟ་དེ་ག་རེ་འཇིག་རྟེན་པའི་མེ་ལྷ་དེ་ཕར་ཤི་གི་རེད་བ། འོ་དེ་ཆེན་དེ་ད། ཐ་མ་བྱ་ལུ་ཡ་དེ་མི་ཚོ་ད་ལྟ་རེད་འདུག་བ། འོ་དེ། ད་དེ་སྐོར་ག་ལེ་ཞིག་ནི། གང་ཡིན་ད་ལ་མོ་པའི་ད་གིན་འདྲ་པོ་དབྱངས་འཐེན་ན་འགྲིག་རེད། དེ་འདྲའི་མ་འཐེན་པ་ཡིན་ན་ག་རེ་རེད། ག་ལེ་མ་སྡོད་ཐུབ་ན་འགྲིག་རེད། གང་ཡིན་ད་ལ་མོ་པའི་ཁ་ཐུག་འདེད་ཐུབ་ན་འགྲིག་རེད། འོ་ཡ། ད་རྗེས་པ་ཞིག་ན་ད་གིན་འདྲ་པོ་དབྱངས་དེ་འདྲ་འཐེན་ན་འགྲིག་རེད། ད་དེ་སྐོར་ལ་མེ་ཏོག་སིང་པ་གཅིག་པ་རེད། གང་ཡིན་ད་ལ་མོ་པ་ཡིན། ཉེས་བྱས་ཅུང་ཟད་གང་བྱས་པ། གང་བྱས་ལས་ཤིང་འགན་ཆེན་དེ་གིས་ཟིན་པ་མཛད། དེ་མ་ཉེས་ཡོངས་སུ་མ་ཤེས་དང་། གང་ཡིན་ནི་མ་མ་ཤེས་པ། འདི་ནི་བྱ་བ་ཀུན་གྱི་དེ་སྐད་ཅེས་བྱའི་བཟོད་མཛད་རེད། ད་ཨོཾ་བཛྲ་ས་ཏྭ་ཨ། བཛྲ་ས་བཛྲ་ས་ཏྭ་ཨ། ད་རང་གི་དོན་དང་གཞན་གྱི་དོན་འོ་ད་གིན་དེ་གཅིག་པ་རེད། རང་གི་དོན་དང་གཞན་གྱི་དོན་གྱི་དབྱངས་འཐེན་སྟངས་དེ་གཅིག་པ་རེད། གང་ཡིན་ད་ལ་གཅིག་པ་འཐེན་རེད། ད་དུ་བྱས་ནས་མེ་ཏོག་ཟིན། རང་གི་དོན་དང་གཞན་གྱི་དོན། བསྒྲུབ་བྱ་སྲིད་བྱ་གསལ་བའི་ཕྱིར། ཇི་བཞིན་དུས་སུ་ཚིག་བདག་གི་དངོས་གྲུབ་ཐམས་ཅད་འགྲུབ་སོ། ད་དེ་བཞིན་གཤེགས་དོན་དག་ད་དེ་རེད། ཨོཾ་ཨཱཿ་བཛྲ་མོ་མེ་ལྷ་ཡེ་ཤེས་པ་རང་བཞིན་གྱི་གནས་སུ་གཤེགས། དམ་ཚིག་པ་མེ་འབར་བའི་རྣམ་པར་གྱུར་ཟེར་དེ་མགོ་ལ་ག་རེ་རེད། དུ་ཟེར་ནས་འགྲོ་ཐོ། ཨོ་ཡ། ད་དེ་ཚ་ནི་ག་རེ་རེད། སྦྱིན་སྲེག་ཚར་རེད། ད་སང་ཉིན་ང་ཚོ་ད་དེ་ཁ་སྐོང་སྦྱིན་སྲེག་ཡིན་པའི་དབང་དུ་བཏང་ན། ག་རེ་ཟེར་ན་ད་ཡར་འགྲོ་ནས་ག་རེ་བྱས་ནས། ད་གིན་ཞུ་གི་བདག་བསྐྱེད་བཏང་ཚར་ལ་ཡར་འགྲོ། ཡར་འགྲོ་ནས་ག་རེ་བྱེད་རེད། དང་པོ་ག་རེ་བྱེད། དང་པོ་དེ་ནས་མ་ག་ལེ་བྱས་ནས། ཚོགས་དེ་ཕུལ་ན་འགྲིག་གི་རེད། རྗེས་གཞི་ཚོགས་ཕུལ། སང་ཚོགས་ཕུལ་ཟེར་ནས་ཡིན་གཅིག་མིན་གཉིས་མང་པོ་དགོས་མ་རེད་རེད་བ། སོ་སོ་ག་ཚོད་འབྱོར་ཡོད་ན་དེ་འགྲིག་གི་རེད། ད་ལྟ་ལས་ན་འགྲིག་ཡོད་རེད་མ་གཏོགས་སང་ཉིན་ཡང་ཁྱོད་ཚོས་སྦྱིན་སྲེག་ལུགས་རོགས་བྱེད་ངས་ཚོགས་ཕུལ་ས་རྒན་ཁོ་རང་སང་ཉིན་གྲོལ་ས་དྲན་རོགས། དེ་མ་རེད་དེ་ཁྱེད་ཚང་། འོ་ཚོགས་དེ་ནན་གྱིས་དེ་བ་ཤང་ལས་བྱས་ན་ཚོགས་ཡིན་གཅིག་མིན་གཉིས་ཕུལ་དགོས་རེད། དེ་ཁོ་རང་འགྲོ་སྟངས་དང་རེད། ཚོགས་ཕུལ། དེ་ཚོགས་ཕུལ་ཚར་འདི་ནས་མ་ག་རེ་རེད། ཕྱི་རྒྱག་དེ་མ་འདི། གང་ལྟར་འདི་དེ་ཕྱི་རྒྱག་ག་རེ་རེད། གྲུ་བཞི་མ་ཕུལ་དགོས་བ། འོ་དེ་ནས་མ་གྲུ་བཞི་མ་དེ་ཕུལ། དེ་ནས་གཏང་རག་གི་མཆོད་པ་དེ་བྱས། གཏང་རག་མཆོད་པ་ཁ་ཐུག་འགྲོ་སྟངས་གཅིག་པ་རེད། གྲུ་བཞི་མ་ཕུལ་སྟངས་དང་ཕྱི་རྒྱག་དེ་འདི་ཡང་གཅིག་པ་གཅིག་རྐྱང་རེད། གཏང་རག་མཆོད་པ་ཁ་ཐུག་གཅིག་པ་གཅིག་རྐྱང་རེད། དེ་བྱས་ནས་ག་རེ་རེད། ད་ཚར་རེད། སྦྱིན་སྲེག་ད་ང་ཚོ་དེ་ཞུ་སྒོ་དེ་ག་རེ་རེད། པོ་བཅུ་པ་བདག་འཇུག་བྱེད་རོགས་དང་པོ། པོ་བཅུ་པ་བདག་ཤིང་ལ་ཚོ། དེ་ཤེས་ཚར་ནས་དེ་ནི་མ་ག་ལེ་བྱས་ནས་ང་ཚོ། ཨོ་ད་དེ་ནི་མ་ཁ་ཤས་ཡོད་ས་ཅིག་རེད། མ་རེད། ད་སྟེང་པ་བཞག་ནས་ཡ་ས་རེད། ད་སང་ཉིན་ནས་དུས་ཚོད་བྱུང་ན་ང་ཚོ་པོ་བཅུ་པ་བདག་འཇུག་བྱེད། ཅི་ད་པོ་བཅུ་པ་བདག་འཇུག་རེད། ད་སྐར་མ་ཁ་ཤས་ཅིག་འདུག་དེ་ཅི་ཤེས། པོ་བཅུ་པ་བདག་འཇུག་དེ་འདྲ་རེད་ཤག་ད། ད་ངས་ཤིན་ཏུ་ཅིག་བཤད་དེ་གི་རེད་བ། ཅི་ད་ང་ཚོ་ནང་གི་དེ་འདྲ་ལབ་ཀྱི་འདུག་དཔེ་ཆ་བཞག་ན་སངས་རྒྱས་ལ་གསུམ་ཡོད་པ་རེད་བ། ག་རེ་ཚེ་གཅིག་ལུས་གཅིག་གི་སངས་རྒྱས། བར་དོ་དེ་ལ་སངས་རྒྱས། ཤི་བ་རྗེས་ནས་སངས་རྒྱས་པ། ད་གང་ལྟར་དེ་འདྲ་བྱས་ནས་བླ་མ་སྔོན་མ་སྐྱེས་བུ་དམ་པ་དེ་ཚོ་ག་འདྲས་འདུག་ཟེར་ན། ཉིན་དེ་ཚོ་དང་ཁྲིད་དེ་ཚོ་ག་འདྲས་འདུག་ཟེར་ན། ཁ་ཤས་ཅིག་ག་རེ་རེད། དཔེར་ན་ང་ཚོ་བསྙེན་ཆེན་མ་ཞུས་གོང་ལ་ལོ་5 ལོ་10 ལོ་3 དེ་འདྲའི་གི་དང་པོ་བདག་འཇུག་རྐྱང་རྐྱང་ལེན་ནས། བདག་འཇུག་རྐྱང་རྐྱང་ལེན། དེ་ནས་ག་རེ་གི་རྩ་ལྟུང་གི་སྔ་མ་དང་ད་ལྟ་གཞི་ནས་དེ་ཕར་བསྡད་དགོས་ཟེར་བ། དེ་ནས་ལོ་གསུམ་ཕྱོགས་གསུམ་ཟེར་ཁ་ཚོ་ཤོད་ཚར་མ། ལོ་གསུམ་ཕྱོགས་གསུམ་དེ་འདྲ་ག་རེ་རེད། ཤི་རེ་ལ་ཟླ་དྲུག་ལུས་དབེན་ལ་ཟླ་དྲུག་ངག་དབེན་ལ་ཟླ་དྲུག་སེམས་དབེན་ལ་ཟླ་དྲུག་སྒྱུ་ལུས་ལ་ཟླ་དྲུག་འོད་གསལ་ལ་ཟླ་དྲུག་ཟུང་འཇུག་ལ་ཟླ་དྲུག་དེ་བྱས་ནས་ག་རེ་སྟོན་པ་རྟོགས་པ་ཏག་ཏག་བཤད་ཐུབ་དགོས་ཟེར། དེ་ལོ་གསུམ་ཕྱོགས་གསུམ་ལ་དེ་སངས་རྒྱས་འགྲོ་གི་ཟེར། ང་ཚོ་ཡུ་རོབ་སྒེར་པ་གི་སྤྱི་དང་ལོ་གསུམ་ཕྱོགས་གསུམ་འགྲོ་སྟངས་དེ་རེད་ཤག་ད་དེ་ནས་ང་ཚོ་ད་ནང་གི་ག་རེ་ལ་འཆི་བ་རེ་ལ་ག་རེ། ཤི་བ་ལ་འབྲིང་། འཆི་བ་འབྲིང་ལ་ག་རེ། ཤི་བ་ལ་ག་རེ་མི་ཚེ། འཆི་བ་ཐ་མ་དེ་ག་རེ། ཤི་བ་ལ་ག་རེ། ད་གང་ལྟར་མི་འཇིགས་ཟེར་གྱི་ཡོད་རེད་བ། དེ་ཡིན་ཡང་དེ་མི་འཇིགས་ཟེར་བ་དེ་གཙོ་བོ་ག་རེ་ཡིན་ཟེར་ན། དཔེར་ན་ང་ཚོ་དེ་འདྲའི་བདག་འཇུག་འདྲ་པོ་ཅིག་ཉི་མ་རྟག་པར་རེ་ཞིག་ལེན་ཐུབ་པ་ཡིན་ན་རྩ་ལྟུང་གང་ག་དག་རེད་བ། དེ་དག་ཐུབ་ན་ཁོ་ཤི་ཁ་ལ་བའི་ཁ་ནས་འཇིགས་ཡ་ཅིག་མེད་རེད་བ། འོ་དེ་འདྲ་བྱས་ནས་ནང་གཅིག་ད་ཁ་ཤས་ཤང་ལེན་དེ་འདྲ་ཡོད་ས་རེད། དེ་འདྲ་ཁ་ཤས་ཀྱིས་ད་དོ་བྱས་ནས་ཁ་ཚོ་ཤོད་ཚར་ཡིན་པ། དཔེར་ན་སང་ཉིན་གནངས་ཉིན་ང་ཚོ་བྱང་རྩེ་ཆོས་རྗེ་གིས་དེ་ནས་པོ་བཅུ་པ་དབང་དེ་འདྲ་གནང་སྟེ། དེ་ནས་སོ་སོ་དེ་ནས་སུ་འདི་ལས་རུ་བཏང་མ་བཏང་དང་པོ་ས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 ོ་རེད་ད། སོ་སོ་དེ་ནས་མ་བྱེད་མ་བྱེད་པ་འདས་དོན་ནི་དབང་གི་འཇིགས་པ་ཟེར་ཏག་ཏག་འགྲོ་གི་འདུག་དབང་འཇིགས་པ་དེ་རེད་ཤག་དེ་རིང་བླ་མ་གི་དབང་དེ་རིང་གནང་ཚར་ནས་དེ་ནས་ནི་བཟུང་སྟེ་ད་མ་ཤི་བར་དུ་ད་པོ་བཅུ་པ་བདག་འཇུག་འདྲ་པོ་ལེན་ཐུབ་པ་ཡིན་ན་དབང་གི་འཇིགས་པ་དེ་ལས་ད་གིན་དེ་ལས་རུང་དེ་མ་བཏང་ན་ད་ཕ་གི་འགྲིག་དགོས་ཟེར། ད་མི་གཞན་པ་ལ་དེ་ནས་ད་བྱེད་དགོས་ཡོད་རེད་བ། འོ་དེ་ཚོ་ཡིན་གཅིག་མིན་གཉིས་ལས་རུང་བཏང་། དེ་ནས་ནི་སྦྱིན་སྲེག་ཆང་ཚོགས་མ་གྲུབ་པ་ནི་དེ་བྱེད་ག་ཤེ་ན་དེ་ནན་གྱི་ང་ཚོ་མང་པོ་བཤད་ཡ་ཡོད་རེད་བ། ཉེས་ཚོགས་རྣམ་པ་མ་ཞི་བ་དཀྱིལ་འཁོར་ལས་ལ་ཞུགས་པ་དང་ཡིན་ད་ཅི་མང་པོ་འདུག་བ། འོ་དེ་ཚོ་ངེས་པར་དུ་འབྱུང་དགོས། དེ་ལྟར་དུ་འགྲོ་སྟངས་དེ་འདྲ་རེད། ད་པོ་བཅུ་པ་བདག་འཇུག་བྱེད་ན་དཔེ་གལ་ཆེན་པོ་རེད། ཉུང་ཉུང་རེད། ཅི་གང་བྱུང་བ་ཕ་གི་འདྲི་ཚར་ན། ད་ཞོགས་ཀས་དེ་བསམ་བློ་རེ་བཏང་སྟེ་དེ་ནས་མ་དེ་བཏང་དང་འགྲིག་དགོས་ར། ཁོ་བཏང་དང་ནི་མི་སུ་ལབ་དགོས། མི་སུ་ག་རེ་ལབ་དགོས་ཟེར་ན་དེ་འདྲའི་ཅིག་ལས་དང་དཔེ་བློ་བདེ་པོ་འདུག་ཁོ་ག་རེ་དྲིས་ད་གང་ལྟར་ཡིན་རྩ་ལྟུང་དག་དགོས་ན་རེད། མ་དག་དགོས་ཡོད་ན་རེད། ཡིན་ན་སོ་སོ་ད་དག་པའི་ནུས་པ་བྱེད་དགོས་ར། དེ་བྱས་ན་བློ་བདེ་པོ་ཡོད་ར། འོ་དེ་འདྲ་ཟེར་གི་འདུག་དེ་འདྲ་སོང་ན་དེ་ཁྱོད་ཚོ་ཁ་སང་མི་དང་པོ་དང་རྒན་ཁ་ཡང་སོང་ལབ་དེ་ཚོ་དེ་ཁྱོད་ཚོ་པོ་བཅུ་པ། དེ་བདག་འཇུག་དེ་ཤེས་རོགས་ཟེར་དེ་དཔེ་མི་སྲིད་ཡག་པོ་རེད། ངོ་ཚ་ཆང་ཚོད་ཆགས་རེད་བ། དེ་འདྲ་བྱས་ཏེ་དེ་ངོ་དེ་ནས་མ་དེ་ཚེ་ཤུལ་ན་དེ་གཞི་མ་མང་མང་ཤེས་ཀྱི་རེད། ཨོ་ཡ། ཐུགས་རྗེ་ཆེ། ད་དེ་ངོ་ཡ། ཨ་མ་བྱམས་བརྩེ།